ལས་ང་ཞི་བདེ་བྱེད་དགོས་བསམ་བསམ་ནམ་ཅིག་དཀའ་ལས་རྒྱག་བྱས་ནས། དགེ་བཤེས་གཏོང་དགོས་སོ་སོ་ལྷུན་པོ་རྒྱག་ག་འགྲོ་གི་ཡོད་རེད། དགེ་བཤེས་གཏོང་དགོས་སོ་སོ་ནམ་ཚོང་རྒྱག་ག་འགྲོ་གི་ཡོད་རེད། ཨ་ནི་ལོ་ཚོང་འགྲོ་ག་འགྲོ་གི་ཡོད་རེད། དེ་འདྲ་བྱས་པ་ཡིན་ན་འཕྲོ་བརླག་ཞེ་དྲག་འགྲོ་གི་རེད། དེ་ལས་གཏོང་རྒྱུ་མེད་ན་མེད་མེད། སྨན་ར་བཏང་ནས་གཏོང་ཁོ་གཏོང་སྒོ་ཡག་པོ་གཏོང་མ་སོང་ཟེར་ཉི་མ་གཅིག་གཉིས་ཀྱི་རེད། དེ། ཟླ་བ་གཅིག་གཉིས་རེད་དེ་བས་ཡིད་འགྲོ་གི་གལ་ཡོད་མ་རེད། དེ་ལས་མེད་ན་མེད། དེ་ལས་དཔེ་ཆ་ཡག་པོ་ཅིག་བལྟ། སྟག་རྩེ་དང་དེ་སྐོར་ལ་ལས་ཡག་པོ་རྒྱག་བཤད་པ་དེ་ཚོ་ཡག་པོ་ཅིག་རྒྱག་དུས་རྒྱུན་དུ་ཚོགས་ཆོས་ར་ཡག་པོ་ཅིག་བསྒྲིགས་པ་ཡིན་ན་དེ་ལས་ལྷག་པ་ཡོང་གི་མ་རེད། ཁོ་གཏོང་སྒོ་ཅིག་གཏོང་ན་སྐད་གྲགས་ཆེན་པོ་བྱུང་བ་ཡིན་ནའི་ཧ་ལས་ཡོད་མ་རེད། ཧ་ལས་ཡོད་མ་རེད། ཁོ་ཉི་མ་ཁ་ཤས་ཕྱིར་དེ་ཡིད་འགྲོ་གི་རེད། རྟག་པར་ཞིག་ཁོ་གཏོང་སྐད་གྲགས་ཆེན་པོ་དེ་བསྡད་ཡི་མ་རེད་པ། དེ་འདྲ་བྱས་པ་ཡིན་ན་ཞེ་དྲག་ལོ་ཚོད་ཡི་སྒོ་ནས་ཕེབས་པ་ཡིན་ན་སྐྱོན་ཆེན་པོ་ཡོང་གི་རེད་ཟེར། དེ་ནས། དེ་ཡང་ལོ་ཚོད་ལྔ་ནི་ཁ་གསག་ཞོར་ལོ། གཉིས་པའི་ངེས་པའི་འཚོ་བ་ཐོག་གཅིག་སྦྱར་བ་ཚུལ་འཆོས་ལྔ། སྒྲུབ་པ་སྟེ། ཁ་གསག་ནི་སྦྱིན་བདག་སོགས་ཀྱིས་ཕྲན་བུ་བགྱིད་དུ་རུང་བའི་ཁག་ཐེག་ཐེག་བྱས་པས་དེ་ནུས་སོང་བགྱིས་ན་ལོ་ཚོད་ཡིན། ཡང་དེ་འདྲ་ཀུན་སློང་མེད་པར་རང་བཞིན་དྲང་པོ། ཁེ་ཁེ་བྱས་ནས་བགྱིས་ཀྱང་ལོ་ཚོད་མི་འགྱུར་ཟེར། དྲང་པོ་བཤད་ན་སྐྱོན་ཡོད་མ་རེད་ཟེར། ང་ལ་དེ་འདྲ་ཅིག་དགོས་ཀྱི་འདུག་ཟེར། ང་ལ་དེ་འདྲ་ཅིག་སྟེར་རོགས་གྱིས་ཟེར་ནས་དེ་འདྲ་བྱས་པ་ཡིན་ན་དེ་ལོ་ཚོད་ལ་འགྲོ་གི་མ་རེད་ཟེར། ཞོར་ལོ་ནི་བསྙེན་བཀུར་འདོད་ནས་སྦྱིན་བདག་སོགས་ལ་ང་ལ་དེ་ཀ་ཇ་མ་ཡོད་དེ། འབྲུ་ཅུང་ཟད་བཀོལ་བར་འདུག་ཟེར་བ་དང་། སྔ་ལོ་ཁྱེད་ཀྱིས་བྱས་པའི་རྩམ་པ་དེ་ཤིན་ཏུ་ཕན་པོ་བྱུང་ཟེར། ཁྱེད་རང་ཡིན་ཁ་ཟས་མར་ཅིག་སྟེར་སོང་། མར་དེ་འཐུང་ད་ག་ང་པས་ཆོས་ཞེ་དྲག་བྱེད་ཐུབ་ཀྱི་འདུག་ཟེར། དཔེ་ཆ་ཞེ་དྲག་བློ་ལ་འགྲོ་གི་འདུག་ཟེར། ད་རྗེས་མ་ཡིན་ཁྱེད་རང་དེ་འདྲ་ཅིག་སྟེར་རོགས་བྱེད་འདུག་བཟོ་རོགས་ཨ། དེ་འདྲ་བྱས་པ་དེ་རེད། བྱུང་ཞེས་པ་ལྟ་བུ། འབྲུ་དང་རྩམ་པ་ཤུགས་ཀྱིས་སློང་བ་ལ་ཟེར་ཟེར། དེ་ཞོར་ལོ་ཟེར་མཁན་དེ་ཡིན་པ་རེད། ཡང་རྙེད་འདོད་ཀྱི་ཀུན་སློང་མེད་པར་རང་བཞིན་དྲང་པོ་ཡིས་དེ་འདྲ་བརྗོད་ན་ཞོར་ལོ་དུ་མི་འགྱུར་ཟེར། དེ་ལས་ཀྱང་ནི་ང་ལ་མར་ཅིག་སྟེར་རོགས་བྱེད། ང་མར་མེད། ང་རྩམ་པ་མེད། ཇ་མེད་ཟེར་ནས་ཨ་ཏོ་ས་ལབ་བཞག་པ་ཡིན་ན། ང་ལ་སྟེར་རོགས་བྱེད་ཟེར་དངོས་སུ་བཤད་པ་ཡིན་ན་དེ། ཆོས་ལུགས་དང་ཡང་མཐུན་པ་རེད་ལ། འཇིག་རྟེན་ཐ་སྙད་དང་ཡང་མཐུན་པ་རེད་ད། དེ་འགྲིག་གི་རེད། དེ་ཁ་དེ་བཤད་མ་ནུས་པ་བྱས། ཨ་ནི་སྐོར་ར་རྒྱག་ནས་སྐོར་ར་རྒྱག་བྱས་ནས་ཨ་ནི་ཤུལ་ལ་རང་ལ་རག་ཐབས་བྱེད་པ་དེ་རེད། གཉིས་པའི་ངེས་པའི་འཚོ་བ་ནི་ཕར་ཆུང་ངུ་ཞིག་བགྱིས་ནས་ཚུར་དེ་ལས་ལྷག་པ་ཞིག་ཡོང་ཐབས་བྱེད་པ་དེ་ཡིན། སྦྱིན་བདག་ལྟ་བུ་ལ་ཁ་བརྡ་དང་ཇ་སྟེར། འོ་དུ་བ་ཇ་སྟེར་ཟེར་དེ་དེ་རེད། ཁུ་སྟེར། ཇ་ཁུ་སྟེར་གང་ཁྱེར་ནས་ཇ་སྟེར་སུ་ཁྱེར་ནས་དེ་བ་ད་ཁུ་སྟེར་ད་ཡོད་མ་འགྲོ་ཡིན་ནས་ཇ་དོང་ཁྱེར་ནས་འགྲོ་བ་ཡིན་ན། ཇ་དོང་གང་ཁྱེར་ནས་འགྲོ་བ་ཡིན་ན། ཇ་སྟེར་སུ་ཁྱེར་ནས་སྣེ་ལེན་བྱས་ཏེ། བློ་ཕུགས་སུ་གཏོང་སྒོ་ལག་རྟགས་སོགས་ཆེན་པོ་ཡོང་རྒྱུ་ཡི་རེ་བ་བྱེད་པ་ལ་ཟེར། དེ་སོགས་རང་རེས་དེ་འདྲ་བྱས་ནས། ལྕགས་ཀྱུ་ཨ་ཞེས་གཏོང་བ་ཡིན་ཟེར་ནས། ལོ་ཚོད་ལ་ནན་ཏན་བྱེད་པ་ཡིན་ཟེར། ལྕགས་ཀྱུ་བས་ང་ལྕགས་ཀྱུ་ཡག་པོ་ཞེ་པོ་ཅིག་གཏོང་བཞག་ཡོད་ཟེར་ནས་དེ་འདྲ་བས་ད་ལྟ་ངོ་སོ་རྒྱག་འོ། སྦྱིན་བདག་ཅིག་ལ་ཁྱེད་སྦྱིན་བདག་ཅིག་ལ་ཁྱེད་ཅེས་ནས། ཕར་རྙིང་པ་ཆུང་ཆུང་ཁ་བཏགས་ལ་སོགས་པ་དེ་ཚོ་ཅིག་སྤྲད་ཅེས་ནས་ཚུར་ཡོང་དུས་ཁོ་ལ་ད་རེས་ཁོ་ལ་ལྕགས་ཀྱུ་ཅིག་བཏགས་བཞག་ཡོད་ཟེར། ནང་ལོགས་ལ་ངོ་སོ་གཏོང་ཅིག་བཤད་དགོས་རེད་ཟེར། ནན་ཏན་བྱེད་པ་ཡོད། ཡང་དེ་འདྲ་ཡི་ཀུན་སློང་མེད་པར་རང་བཞིན་དྲང་པོ་ཡི་སྦྱིན་བདག་ལ། སྣེ་ལེན་བཟང་པོ་བྱས་ཀྱང་ལོ་ཚོད་མི་འགྱུར། ཐོག་གཅིག་སྦྱར་བ་ནི་མི་འདོད་བཞིན་དུ་ནན་གྱིས་སློང་བ་དང་ཟེར། མི་འདོད་བཞིན་དུ་ནན་གྱིས་སློང་བ་དེ་དངོས་གནས་ཡོང་ཐག་ཆོད་ཡོང་གི་རེད། ང་རང་ཚོ་ད་རེས་སང་ཡང་ཡོང་གི། དཔེར་ན་ང་ཅ་ལག་དེ་འདྲ་ཅིག་ཡོད་པ་ཡིན་ན་ང་སེམས་ལ་དཔེ་སེར་སྣ་ཞེ་དྲག་བྱས་ནས་ཉར་བསྡད་མཁན་ཅིག་ཡིན་ན་མི་གཞན་པ་ཅིག་ཡོང་ཙང་ཁོ་སྐད་ཆ་བཤད་མཁས་པ་ཞེ་དྲག་ཡོད། སྐད་ཆ་བཤད་མཁས་པ་རྣམ་པ་སྣ་ཚོགས་ཀྱི་སྒོ་ནས་བཤད་བཤད་བཤད་ཀྱིན་མཐའ་གཞི་དེ་མ་རག་ཅིག་བར་དུ་ཁྱོད་འགྲོ་གི་མ་རེད། དེ་རག་ཚར་སོང་ན་ཐོམ་སི་ཀ་འགྲོ་གི་རེད། ཨོ་དེ། ཐོག་གཅིག་སྦྱར་བ་ཟེར་མཁན་དེ་རེད། གཞན་ལ་འབུལ་རྒྱུ་རང་ལ་འགྱུར་བ་དང་ཟེར། གཞན་ལ་འབུལ་རྒྱུ་རང་ལ་འགྱུར་བ་དེ་ཡོང་ཉེན་ཆེན་པོ་ཞེ་དྲག་རེད། ང་རང་ཚོ་དགོན་པ་གཞན་མ་ཅིག་སྦྱིན་བདག་བྱེད། དགོན་པ་གཞན་མ་ཅིག་སྦྱིན་བདག་བྱས་ནས་སོ་སོ་ལ་སྔོན་ལ་ངོ་ཤེས་པ་ཅིག་བྱུང་སོང་ན་དགོན་པ་དེ་ལ་གཏོང་རུ་མ་བཅུག་པ་བྱས་ནས་སོ་སོ་ལ་ཚུར་འགྱུར་བ་དང་། ཡང་ན་རང་ངོ་ཤེས་པ་དགོན་པ་དེ་ལ་ཚུར་འགྱུར་བ། ཕོངས་པ་གཞན་འགྱུར་གྱི་སྤོང་བ་ཟེར་མཁན་ཅིག་ང་རང་ཚོ་སྤོང་ལྟུང་30འི་ནང་ནས་གཅིག་ཡོང་བ། ཕོངས་པ་གཞན་འགྱུར་གྱི་སྤོང་བ་ཟེར་མཁན་དེ་སྤོང་ལྟུང་30འི་ནང་ནས་གཅིག་རེད་བ། ད་ལྟ་དགེ་སློང་ལ། ཨོ་དེ་ནང་བཞིན་དེ་ཞེ་དྲག་སྡུག་པོ་ཡོད། སྦྱིན་བདག་གིས་རང་ལ་སྐད་ཆ་དྲིས་ནས་ང་གཏོང་སྒོ་ཅིག་གཏོང་རྒྱུ་ཡོད། དགག་པ་གཏོང་པ་དགའ་གི་རེད་ཟེར་ན་དེ་ནི་སོ་སོ་འདོད་པ་ཡོད་པ་བཤད་ཆོག་གི་རེད་བ། སྦྱིན་བདག་གིས་སྲས་ཀྱི་བློས་གཏོང་ཚར་མཁན་དགོན་པ་དེ་འདྲ་ཅིག་ནས་གཏོང་ཡས་ཡིན་པ་དེ་གཏོང་མ་བཅུག་པ་བྱས་ནས་གཞན་པ་ཅིག་ལ་ཕར་བསྒྱུར་བཞག་མཁན་དེ་འོ་དེ་སྡིག་པ་ཆེན་པོ་ཞེ་དྲག་རེད། སྦྱིན་བདག་ཆེ་གེ་མོ་ངོ་ལ་ཇ་མར་བྱིན་པ་ཤིན་ཏུ་ཕན་པོ་བྱུང་ཞིང་། ག་རེ་ཟ། གཞན་ལ་འབུལ་རྒྱུ། གཞན་ལ་འབུལ་རྒྱུ་རང་ལ་འགྱུར་བ་དང་། སྦྱིན་བདག་ཆེ་གེ་མོ་ཞིག་ལ་ཇ་མར་བྱིན་པ་ཤིན་ཏུ་ཕན་པོ་བྱུང་ཞིང་ཤུགས་ལ་སློང་བ་ལྟ་བུ་ལ་ཟེར། ཡང་རྙེད་འདོད་ཀྱི་ཀུན་སློང་མེད་པར་རང་བཞིན་དྲང་པོ་ཡིས་དེ་འདྲ་བརྗོད་པ་ནི་ཐོབ་རྒྱལ་དུ་མི་འགྱུར། ཚུལ་འཆོས་ནི་ཤར་དུ་གང་འཇོན་འཇོན་བྱས་ནས་སྦྱིན་བདག་སོགས་ཀྱི་མདུན་དུ། སྐྱེས་ཚོང་རྩོད་མདོག་སྐྱེས་ཚོང་རྩོད་མདོག་བསྡུ་མདོག་བྱས་ནས་ཕྲན་བུ་རྗེས་ཨ་ཡོད་ཉོས་ནས་རེ་བ་བྱེད་པ་ལ་ཟེར། ཡང་དེ་འདྲ་ཀུན་སློང་མེད་པ། ཁྱིམ་པ་སུས་ཅི་བྱས་ན་མི་རུང་སྙམ་པའི་ཤར་དུ། འདོད་དུ་ལས་རྩོད་མདོག་ཁ་བ་བྱས་ཀྱང་ཚུལ་འཆོས་སུ་མི་འགྲོ་ཞེས་བདག་གི་སྐྱབས་མཆོག་བླ་མ་རིན་པོ་ཆེས་གསུངས། དེ་བཞིན་དུ་རང་རེ་རབ་བྱུང་རྣམས་ཀྱི་སྡོམ་པ་གསུམ་གྱི་སྐྱེས་ཚོང་ སྡོམ་པ་བསྲུངས་ཀྱི་སྐྱེམས་ཚོགས་ཁ་རེ་སྣ་རེ་དུ་བཏང་ནས་ཚོང་སོང་གི་རྒྱུ་བསྒྲུབས་ནས་མཆོད་པ་ཕུལ་ཀྱང་ཕན་ཡོན་ལས་ཉེས་དམིགས་ལྕི་བ་བྱུང་། འོ་ཏོ་ཟེར་ནས་དེ་ཧ་མ་དེ་འདྲ་ང་རང་ཚོ་གྲྭ་ས་ལ་མང་པོ་ཡོང་གི་རེད་བ། འཛིན་གྲྭ་གཅིག་པ་དང་པོ་མཉམ་དུ་བྱས་ནས་གཞུང་ས་འགྲོ་གཞུང་གཉིས་འགྲོ་དེ་བ་ཅིག་སླེབས་དུས་གོ་ལ་ཟ་རྒྱུ་འཐུང་རྒྱུ་ཏོ་ཟེར་བསྐོར་ནས་འགྲོ། དཔེ་ཆ་ཡང་ཞེ་དྲག་བལྟ་མ་ཐུབ་པ་བྱས་ནས། ཨ་ནི་མི་སྐྱོ་པོ་འགའ་ཤས་འགའ་ཤས་ཡང་རྡོག་རོལ་བྱས་ནས་བསྡད་ནས། ཟ་རྒྱུ་མེད་ནས་འདི་གོན་རྒྱུ་མེད་ནས་རྡོག་རོལ་བྱས་ནས་བསྡད་དུས་གོ་ལ་ཁོ་ཉི་མ་གཅིག་མ་ཆག་ཅིག་ཡར་ཡར་ཡར་འགྲོ་གི་འདུག་སང་ཉིན་ཟ་ཡ་ད་རེས་མེད་པ་བྱས་ནས་བསྡད་བསྡད་པའི་ཨུ་ཚུགས་བྱས་ནས་བསྡད་བསྡད་པ་ཡིན་ན་སང་ཉིན་ཁོ་ག་འདྲ་རག་གི་ཡིན་ན་ཧ་མ་གོ་བ་བྱས་ནས་ཡང་ཟ་ཡ་ཅིག་རག་བསྡད་ཀྱི་འདུག་གོན་ཡ་ཅིག་རག་བསྡད་ཀྱི་འདུག་འགའ་ཤས་འགའ་ཤས་ད་ཟ་ཡ་དཀོན་པོ་འདུག་གོན་ཡ་དཀོན་པོ་འདུག་དཔེ་ཆ་དེ་ཞེ་དྲག་ཤེས་མི་འདུག་ཨ་ལས་སྔོན་ལ་ཟ་རྒྱུ་གོན་རྒྱུ་ལ་སོགས་པ་ཚོ་ཅིག་འཚོལ་ནས། ཅིག་འཚོལ་བྱས་ནས་དེ་ནས་གཞི་ནས་དཔེ་ཆ་ལྟ་དགོས་བསམ་བསམ་ནས་བྱས། ཨ་ནི་ཕྱི་ལོགས་དུ་ཐོན་འགྲོ་བྱས་ནས་མི་ཡི་སྟོད་གཡོགས་རྒྱག་ག་འགྲོ་མཁན་དེ་འདྲ་ཡོད་རེད། སྟོད་ལས་གྲོང་གསེབ་པ་སྟོད་ལས་ལས་དེ་ཀུན་ལ་ནི་སྟོད་གཡོགས་རྒྱག་ག་འགྲོ་མཁན་དེ་འདྲ་ཡང་བྱུང་ཡོད་རེད། མང་པོ་ཞིག་བྱུང་སོང་། འགའ་ཤས་འགའ་ཤས་དེ་ལས་དྲག་ཅིག་མི་ཡི་ཚོང་གཡོག་ལ་འགྲོ། ཚོང་རྒྱག་ག་གཡོག་པོ་ལ་འགྲོ། འགའ་ཤས་འགའ་ཤས་རང་གི་བུ་ལོན་གཡར་བྱས་ནས་ཚོང་རྒྱག་ག་འགྲོ། ཨོ་དེ་འདྲ་བྱས་རེད་ཚེ་ཁོ་བྱས་བྱས་བྱས་གང་ཚོད་བྱས་ཏེ་དེ་ལས་མགོ་འཁོར་ནས་དཔེ་ཆ་ལྟ་སྙིང་ཁྱོན་ནས་མ་འདོད་བྱས། མི་ཚེ་ཁོ་རང་ལ་མགོ་འཁོར། ཨ་ནི་ཚོང་དེ་ཡོང་རྒྱུ་མེད་པ། གཡོག་རྒྱག་མཁན་དེ་རྒྱུ་ཡོང་རྒྱུ་མེད་པ། ཨ་ནི་དཔེ་ཆ་དེ་ཤོག་ག་གེ་ཡོང་ཡ་མེད་པ། རང་གི་འཛིན་གྲྭ་གཅིག་པ་དེ་རྒྱུ་མ་དགེ་བཤེས་གཏོང་བྱས་ནས་དཔེ་ཆ་མཁས་པ་ཆགས། དགེ་བཤེས་གཏོང་སྒོ་བརླག་མ་ཐུབ་པ་དེ་འདྲ་གཏོང་རྒྱུ་བྱུང་ན་ཡང་ཁོ་དགེ་བཤེས་གཏོང་སྒོ་ཡིན་ཟེར་མེད་པ། དཔེ་ཆ་ཡིན་ཟེར་མེད་པ། ཕ་རོལ་སྐྱེ་བ་མེད་པ། ཚུ་རོལ་སླེབས་སྒོ་མེད་པ་ཟེར་ཏེ་བྱུང་བ་ད། དེ་གས་མེད་པ་ཅིག་ཆགས་འགྲོ་གི་རེད་བ། འོ་དེ་འདྲ་མ་སོང་བ་ཅིག་གལ་ཆེན་པོ་ཞིག་ར་ཡིན་པ་རེད་ང་ཚོ། དེ། ཀུན་སློང་གི་ཡུལ་ནི་མཆོད་པ་འབུལ་དུས་གཏོང་འདོད་དང་རྫས་ཆུ་ལྟ་བུ་ཀུན་སློང་ངན་པས་སློང་བ་ལ་ཟེར་ཟེར། འབྲུག་པ་རིན་པོ་ཆེས་ཐ་ན་དཀོན་མཆོག་མཆོད་པ་རེ་བྱས་ཀྱང་མི་ཡི་ཐོག་ཏུ་རེ་ཟེར། ཨ་ཏོ་ཟེར་བྱས་ནས་དཀོན་མཆོག་མཆོད་པ་ཅིག་བྱས་པ་ཡིན་ནའི་མི་ཡི་ཐོག་ཏུ་རེ་བ། བྱེད་ཅིང་བྱེད་པ་སྟེ། ཞེས་གསུངས་པ་ལྟར་རང་རེ་མཆོད་པ་རེ་ཕུལ་ཡང་མཁས་འདོད་གྲགས་འདོད་སོགས་ཆོས་བརྒྱད་ཁོ་ན་ཤོར་ཟེར། ཅུང་ཟད་གྲགས་པ་ཙམ་ཀྱང་ཚེ་རིང་བ་ནད་མེད་པ་སོགས་ཀྱི་ཀུན་སློང་ལས་མི་འབྱུང་། དགེ་འདུན་ལ་བསྙེན་བཀུར་ལྟ་བུ་ཞིག་བྱས་ན་བསོད་ནམས་ལ་མི་རེ་བས་གཏོང་སོང་ཟེར་བའི་སྙན་གྲགས་ལ། དེ་ནས་སྙན་གྲགས་ལ་གཙོ་བོ་རེད། དེ་རིང་སྒྲུབ་པ་ལྟ་བུ་ཞིག་ཤར་དུ་འོང་རྒྱུ་ཡིན་ཚེ་གད་བདར་དང་། མཆོད་པ་ནམ་རྒྱུན་ལས་ལྷག་ཙམ་བྱས། མཆོད་མེ་ཞིག་ཀྱང་ཕུལ། སྤོས་ཀྱི་དྲི་མ་ལྔ་བསལ་ཉེ་བ་ཉིད་བྱས་ནས་སྒོ་སྡོད་པ་དེ་ཀུན་སློང་གང་གི་ཆེད་ཡིན་ཤིན་ཏུ་སོམས་དང་། དེ་འདྲ་ཡི་མཆོད་པའི་ཕན་ཡོན་དང་ཉེས་དམིགས་གང་ཆེ་ཆ་རྟོགས་དཀའ་ཟེར། དགེ་བཤེས་སྦས་ཀྱིས་ཉིན་གཅིག་སྦྱིན་བདག་ཞིག་མཇལ་དུ་ཡོང་ཟེར་བས། དཀོན་མཆོག་གི་མཆོད་པ་ཅི་བཟང་བཤམས། སྟན་ལ་བཞུགས་ནས་ཀུན་སློང་ལ་བརྟགས་པས་ཡོན་བདག་གིས་ངོ་རྫི་ཆོས་སུ་སོང་བ་གཟིགས་ནས། ཧ་དེ་བཞག་ནས་ཐལ་བ་སྦར་གང་གཏོར་ནས། དགེ་སློང་རང་སུ་མ་བྱས་པར་བཞུགས་ཤིག་བཞུགས་ཤིག་གསུངས་ནས་ཐལ་བ་ཕོ་ཉེ་རུ་བཅོས་ནས་བཞག་དེ་ལ་སྟོད་ལྡིང་རི་ལུང་ཁུག་ཏུ་ཕ་དམ་པ་སངས་རྒྱས་ཀྱིས་གསན་པས། བོད་ཀྱི་མཆོད་པ་ཐམས་ཅད་ཀྱི་ནང་ནས་སྦས་གངས་ཅན་གྱི་མཆོད་པ་དེ་བཟང་བ་བྱུང་། དེ་ཅི་ཡིན་ཞེ་ན། ཁོང་གིས་འཇིག་རྟེན་ཆོས་བརྒྱད་ཀྱི་ཁ་ལ་ཐལ་བ་འདི་ཐོབ་པ་བྱུང་གསུངས་ཤིན་ཏུ་མཉེས་མཉེས་མཛད་དེ། དེ་ཡང་མཆོད་པ་ཕུལ་བ་དེ་ལ་བསྔགས་བརྗོད་མཛད་པ་མེད། ཐལ་བ་གཏོར་བ་དེ་ལ་བསྔགས་བརྗོད་གནང་བ་རེད་ཟེར། ཨ་ཏོ་ཟེར་ན་འཇིག་རྟེན་ཆོས་བརྒྱད་ཀྱི་གཉེན་པོ་ལ་འགྲོ་དགོས་རེད་ཟེར། ང་ཚོ་མཆོད་པ་དགེ་འདུན་གྱི་བསྙེན་བཀུར་ཞུས་པ་ཡིན་ནའི་འདྲ། མཆོད་མེ་ཕུལ་བ་ཡིན་ནའི་འདྲ། ག་རེ་བྱས་པ་ཡིན་ནའི་འཇིག་རྟེན་ཆོས་བརྒྱད་ཀྱི་གཉེན་པོ་འགྲོ་བ་ཡིན་ན་དེ་ནི་མཆོད་པ་མཆོག་ཏུ་གྱུར་པ་འགྲོ་གི་ཡིན། འཇིག་རྟེན་ཆོས་བརྒྱད་ཀྱི་གཉེན་པོ་མ་འགྲོ་ན་མཆོད་པ་བཟང་པོ་དང་ག་ཚོད་རྒྱ་ཆེ་བ་དང་དེ་ཚོ་ཕུལ་བ་ཡིན་ནའི་མཆོད་པ་ལ་འགྲོ་རྒྱུ་ཕར་ཙམ་བཞག་བྱས་ནས་སྡིག་པ་ཅིག་ལ་འགྲོ་གི་རེད། ཁོ་སྡུག་པ་ཅིག་ལ་འགྲོ་གི་རེད། ས་དགེ་བཤེས་སྦས་གངས་ཅན་ནི་སྔར་ཡིན་ན་ཁོ་ག་རེ་རེད་ཟེར་ན། འཕན་པོ་དགོན་ལག་ནང་ལ་ཇག་པ་བརྒྱབ་ནས་བཞུགས་གི་རེད། ཇག་པ་བརྒྱབ་བྱས་ནས་མི་ཆེན་ཡིན་པའི་སྐབས་ལ་ཇག་པ་བརྒྱབ་ནས་བསྡད། ཨ་ནི་ཞིང་ཁ་དེ་ཡིན་ན་འབྲུ་ཁལ་40ཐམ་པ་འགྲོ་ཡས་ཀྱི་སོན། འབྲུ་ཁལ་40ཐམ་པ་སོན་འགྲོ་ཡས་ཀྱི་དེ་འདྲ་ཅིག་ཞིང་ཁ་གཏོད་གི་རེད། ཡིན་ན་ཡང་མཚན་ནག་ཁོ་བྲང་ནང་ལ་རྐུན་མ་འགྲོ་གི་རེད། ཉི་མའི་ཁོ་ལ་ཀ་ཧ་འགྲོ་གི་རེད། ཨོ་དེ་འདྲ་ཅིག་ནི་འདྲེ་ཁྱི་མེད་ཅིག་རེད། ནམ་ཞིག་ཟེར་ན་དགོན་ལག་ཁོ་ལ་མི་ཅིག་བསད་ནས། མི་ཅིག་བསད་ནས་མི་འདི་ཉམ་ཐག་པ་ཡིན་པ་དང་དེ་འདྲ་མཐོང་ནས་ཁོ་རང་གིས་ཨ་ནི་རྐུན་མ་གཏོང་བྱས་ནས་མི་རྟག་པའི་རྐུན་མ་གཏོང་བྱས་ནས། དེ་ནས་བཟུང་སྟེ་མི་བསད་རྒྱུ་ལ་སོགས་པ་ཚང་མ་བཞག་བྱས་ནས་བཀའ་གདམས་པའི་དགེ་བའི་བཤེས་གཉེན་སྐུ་མདུན་ལ་འགྲོ་བྱས་ནས་ཆོས་བྱེད་ག་ཕྱིན་པ་རེད། ཆོས་བྱེད་ག་ཕྱིན་བྱས་ནས་ཨ་ནི་སྒོམ་བརྒྱབ་ནས་ཞེ་དྲག་ཁོ་པས་ལག་ལེན་ལ་སྐྱེལ་ཐུབ་ཀྱི། འཕྲལ་འཕྲལ་དུ་ལག་ལེན་ལ་སྐྱེལ་ཐུབ་ཀྱི་ཞེ་པོ་ཅིག་བྱུང་བ་རེད། ཡིན་ནའི་སྔོན་གྱི་བག་ཆགས་ཟེར་མཁན་དེ་ང་རང་ཚོ་ཡར་ཅིག་སད་དུས་ཁོ་ལ་ཐབས་ཤེས་ཁྱོན་ནས་མེད་པ་དེ་འདྲ་ཡོང་གི་འདུག་ཨ། ཉི་མ་གཅིག་ཁོང་ལ་སྦྱིན་བདག་ཡག་པོ་ཅིག་ཡོད་པ་ཅིག་སྦྱིན་བདག་དེ་དགེ་བཤེས་མཇལ་ཁ་ཕེབས་ཀྱི་ཡིན་ཟེར་ནས་དགེ་བཤེས་སྒྲུབ་ཕུག་ནང་བཞུགས་བསྡད་པ་རེད་པ། ད་རེས་སྦྱིན་བདག་ཡོང་གི་རེད་གསུངས་སོ་ནམ་ཅིག་ནས་མཆོད་པ་དེ་བཟང་པོ་ཅིག་ཕུལ། གཞན་དང་མི་འདྲ་གཙང་མ་ཡག་པོ་ཅིག་བྱས་ཅིག་ནས་ཞོགས་ཀས་དེ་འདྲ་ཅིག་བྱས་པ་རེད། ཀུན་སློང་ལ་བརྟག་དཔྱད་མ་བྱས་ནས། ད་མར་བཞུགས་ཅིག་ནས་སྦྱོར་བའི་ཆོས་གསུམ་པ་དེའི་སྐབས་སུ་ཨ་ནི་མར་བསྡད་དགོས་རེད་པ། སྟན་བདེ་བ་ལ་དེ་ནས་ལུས་དྲང་པོ་རྣམ་སྣང་གི་ཆོས་བདུན་ལྡན་གྱི་སྒོ་ནས་ཀུན་སློང་ ཀུན་སློང་བཅོས་དགོས་རེད། ཀུན་སློང་བཅོས་པ་དེ་ཡིན་ཟེར་ན་ད་གིན་མཆོད་པ་དེ་གཞན་དང་མི་འདྲ་ཅིག་འདུག་ནམ་རྒྱུན་དང་མི་འདྲ་མཆོད་པ་ཅིག་ཕུལ་བཞག་དེ་ག་རེའི་ཆེད་དུ་རེད་བརྟག་དཔྱད་བྱེད་དུས་སྐབས་ལ་ད་རེས་སྦྱིན་བདག་རང་གི་ནང་ལ་ཡོང་གི་ཡོད་པ། དེའི་ཆེད་དུ་ཕུལ་བ་དེ་ཧ་གོ་ཅི་ལ་ཧ་སི་ཡར་བཞེངས་ཅིག་ཕུལ་གྱི་ནི། ད་མེ་གཏོང་ས་དེ་ནི་ཐལ་བ་ཞེ་དྲག་ཡོད་རེད་བ། ཐལ་བ་ཁྱེར་འོང་ཅིག་མཆོད་པ་གང་ཐལ་བ་གཏོར་བཞག་རེད་ད་ཁོ། ཐལ་བ་གཏོར་ཅིག་ནི་ཁང་པ་གང་ག་ཐལ་བ་ཆགས་རེད། སྦྱིན་བདག་ཡར་ཡོང་དུས་སྐབས་ལ་ཐལ་བ་ཅང་ཅིག་ཁྱེར་བསྡད་དེ་ཡོད་རེད། ངོ་མ་བྱས་པ་ཡིན་ན་ད་གིན་དེ་མཆོད་པ་གཙང་མ་ཞེ་དྲག་ཡོད་རེད་བ། ད་ལྟ་བཙོག་པ་ཤོར་རེད། བཙོག་པ་ཤོར་བ་དེ་ནི། ཕ་དམ་པ་སངས་རྒྱས་དང་ཁོ་རང་ཚོ་དུས་རབས་གཅིག་ལ་རེད། རྗེ་བཙུན་མི་ལ་དང་ཕ་དམ་པ་སངས་རྒྱས་དང་དགེ་བཤེས་འབན་གུང་རྒྱལ་དང་དེ་ཚོ་དུས་རབས་འདྲ་མི་འདྲ་གཅིག་རེད། ཕ་དམ་པ་སངས་རྒྱས་ལ་ཟག་མེད་ཀྱི་མངོན་ཤེས་ཡོད་རེད་བ། ཟག་མེད་ཀྱི་མངོན་ཤེས་ཡོད་ས་འཛམ་བུ་གླིང་གང་ག་ལ་ཡང་ནས་བརྟག་དཔྱད་བྱེད་ཐུབ་ཀྱི་རེད། བརྟག་དཔྱད་བྱེད་དུས་སྐབས་ལ་མཆོད་པ་ཡི་ནང་ནས་དེ་ནས་བཟང་ཤོས་བཟང་ཤོས་དེ་ད་རེས་དགེ་བཤེས་འབན་གུང་རྒྱལ་གྱི་མཆོད་པ་དེ་བྱུང་སོང་ཟེར་སློབ་མ་ཚོ་ལ་གསུངས་རེད། ད་སློབ་མ་ཚོ་མངོན་ཤེས་མེད་ས་ཧ་གོ་མ་རེད་བ། དགེ་བཤེས་འབན་གུང་རྒྱལ་གྱིས་ཨ་ནི་མཆོད་པ་ཆེན་པོ་ག་འདྲ་འདྲ་ཅིག་མཆོད་པ་བཟང་པོ་ག་འདྲ་ཅིག་ཕུལ་ཡིན་ན་བསམ་བསམ་ནམ་ཅིག་ཡར་དྲི་བ་ཞུས་བྱས་ནས་ག་འདྲ་ཅིག་ཕུལ་བ་རེད་ཟེར་ཏེ། མཆོད་པ་ནི་ཆེན་པོ་ཕུལ་བ་དང་བཟང་པོ་ཕུལ་བ་དེ་འདྲ་མ་རེད། འཇིག་རྟེན་ཆོས་བརྒྱད་ཀྱི་ཁ་ལ་ཐལ་བ་བཏབ་པ་རེད། འཇིག་རྟེན་ཆོས་བརྒྱད་ཀྱི་ཁ་ལ་ཐལ་བ་བཏབ་པ་ཡིན་ཙང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དེ་ལས་ཐུགས་མཉེས་ཅིག་བྱུང་མ་སོང་། འོ་དེ་གསུངས་པ་རེད། བྱས་ཙང་ཁོ་ཡི་མཆོད་པ་དེ་བཟང་ཤོས་ཡོད་ཡོད་དེ་ཐལ་བ་བཏབ་པ་ལ་སྐུ་དྲིན་རེད་མ་གཏོགས་ཐལ་བ་དེ་མ་བཏབ་ན་མཆོད་པ་བཟང་ཡ་ཡོད་མ་རེད། མཆོད་པ་ངན་པ་ཅིག་ཆགས་འགྲོ་གི་རེད། ད་གིན་མཆོད་པ་བཟང་པོ་ཕུལ་བཞག་གི་དེ་མཆོད་པ་ལ་འགྲོ་གི་མ་རེད། ད་ཐལ་བ་བཏབ་པ་ཡིན་ཙང་ད་ཁོ་གཏོང་འདོད་དང་གྲགས་འདོད་དང་ཨ་ནི་སྙན་གྲགས་ལ་སོགས་པ་ཚང་མ་ཐམས་ཅད་མེད་པ་བཟོས་བཞག་རོགས། མེད་པ་བཟོས་ཡིན་ཙང་འཇིག་རྟེན་ཆོས་བརྒྱད་ཀྱི་གཉེན་པོ་འགྲོ་ཡིན་པ་རེད། ཏོག་ཙམ་བཞག་བཞག་པ་ཡིན་ན་འཇིག་རྟེན་ཆོས་བརྒྱད་གཉེན་པོ་མ་འགྲོ་བ་བྱས་ནས་འཇིག་རྟེན་ཆོས་བརྒྱད་དབང་དུ་འགྲོ་གི་རེད། འོ་དེ་གི་འཇིག་རྟེན་ཆོས་བརྒྱད་ཀྱི་ཁ་ལ་ཐལ་བ་བཏབ་པ་ཟེར། དེ་ནས་མཆོད་པའི་ནང་ནས་མཆོག་ཏུ་གྱུར་པ་ཅིག་འགྲོ་བ་ཡིན་ཟེར། དེ་ནས་ཕ་དམ་པ་སངས་རྒྱས་ཀྱིས་བསྔགས་བརྗོད་མཛད་པ་རེད་ཟེར། དེས་ན་ཀུན་སློང་ཚེ་འདི་ཡི་ཆོས་བརྒྱད་ལྟ་ཞོག་རང་ཉིད་གཅིག་པུ་མངོན་མཐོ་ངེས་ལེགས་གསུམ་གྱི་ཆེད་དུའང་མི་བྱ་བར་བྱང་ཆུབ་ཀྱི་སེམས་ཀྱི་ཟས་གང་ཐུབ་བྱ་བ་ནན་ཆེ་ཟེར། སྐུར་པ་མཛད་པར་བཤམས་ཞེས་པའང་འགའ་ཞིག་གིས་རྫུས་ཆོས་མི་དགོས་ཟེར་ནས་ཡིག་དང་འབྲི་ཀློག་སོགས་གང་འབྱུང་འབྱུང་དུ་བྱེད་པར་སྣང་ཡང་མཆོད་པ་ལ་དེ་ལྟར་མི་བྱ་བས་ཟུར་ཡིག་དང་འབྲི་ཀློག་སོགས་གང་མཛེས་བྱ་དགོས་ཟེར། སྐུར་པ་མཛད་པར་བཤམས་ཟེར་ཞེས་རོ་བ་འགའ་ཞིག་གིས་ནི་རྫུས་ཆོས་དགོས་མ་རེད་ཟེར། ཅིག་བྱུང་འགྲིག་གི་རེད། རྫིག་པོ་ག་ཡེ་དགོས་མ་རེད་ཟེར་ནས་གོ་ཞུ་མ་ཞུ་བྱས་ནས་ནི། མཆོད་པ་བཞེངས་ཡ་དེ་ཚོས་གོ་ཞུ་མ་ཞུ་ཞིག་བཞེངས། ཨ་ནི་མཆོད་པ་སྒྲིག་སྟངས་དེ་ཨ་ནི་བང་ཡག་པོ་ཅིག་མ་སྒྲིག་བྱས་ནས་གོ་ཞུ་མ་ཞུ་སྒྲིག་དེ་གི་དེ་འདྲ་ཡོད་རེད། དེ་འདྲ་བྱེད་རྒྱུ་ཡོད་མ་རེད། གང་མཛེས་མཛེས་བྱེད་པ་དེ་ནི་ང་ཚོ་སྤྱོད་འཇུག་ཆེན་པོ་ནང་ཡོད་རེད་བ། སེམས་ཀྱི་པདྨའི་ཚལ་དུ་དངར་བ་ཡིས་ཟེར་གསུངས་ཡོད་རེད་བ། དེ་ན་ཚར་དུ་དངར་བ། ཚར་དུ་དངར་བ་དེ་འདྲ་བྱས་ནས་བང་བསྒྲིགས་པ་ཡིན་ན་ཕན་ཡོན་ཡོད་འདྲ་འདུག་བ། མཛེས་པར་བཤམས་ཞེས་པའང་འགའ་ཞིག་དེ་ནས་མཆོད་པ་སྐུར་པས་མཛེས་པར་བཤམས་ན་རང་ཉིད་སངས་རྒྱས་པའི་སྐབས་ཀྱི་མཚན་དཔེའི་རྒྱུར་འགྱུར་བར་གསུངས་ཟེར། འབུལ་སྐབས་ཀྱང་རང་གི་ལག་བསྟར་ནས་འབུལ་དགོས་ཀྱི། དགེ་ཕྲུག་དང་གཡོག་པོ་སོགས་ལ་འབུལ་དུ་བཅུག་ན་བསོད་ནམས་རང་ལ་མི་ཐོབ་ཟེར། ཇོ་བོ་ཆེན་པོ་སྐུ་ན་ཤིན་ཏུ་མཐོ་བའི་སྐབས་ཀྱང་། དེ་ནས་སྦྱིན་པ་བདག་ཁྲི་ལས་ཡོན་ཆབ་ཕུལ་བར་མཛད་པས་གཞན་གྱིས་ཇོ་བོ་འོ་བརྒྱལ་བར་འདུག་པས། བདག་ཅག་གིས་འབུལ་ཞེས་ཞུས་པ་ན་ཇོ་བོ་ཆེན་པོས་འོ་ན་ངས་ཟས་ཟ་བའི་ཚེ་ན་ཡང་ཇོ་བོ་འོ་བརྒྱལ་བར་འདུག་ཅེས་ངོས་ཀྱི་ཟས་སྐལ་ཡང་ཁྱོད་ཚོས་ཟ་ཞེས་གསུངས་པ་རེད་ཟེར། འོ་དེ་ཟེར་ནས་ཨ་ནི་རང་གི་ལག་བསྟར་ནས་ཕུལ་བ་དེ་ཡིན་ན་གཞན་དང་མི་འདྲ་ཕན་ཡོན་ཆེན་པོ་ཞེ་དྲག་ཡོང་གི་རེད་ཟེར། ཕན་ཡོན་ཆེན་པོ་ཡོད་པ་ཡིན་ཙང་ཇོ་བོ་ཆེན་པོ་ཡང་དེ་ནས་ཕྱག་དཔེ་བདག་ཁྲིད་ཁྲིད་བྱས་ནས་ད་ལྟ་ཡོན་ཆབ་ཕུལ་གནང་གི་རེད་ཟེར། སློབ་མ་ཚོ་གིས་ཇོ་བོ་འོ་བརྒྱལ་བ་འདུག་པས་ང་ཚོས་ཕུལ་ཆོག་ཟེར་ནས་ཨ་ནི་ཇོ་བོ་ཟས་ཟ་བ་དེ་འོ་བརྒྱལ་བ་འདུག་པས་ཟས་ཡང་ང་ཚོ་ཟ་གི་ཡོད་པས་ཟེར། ང་ཁྱེད་རང་ཚོ་ཟ་གི་པས་ཟེར་དེ་ནས་བཀའ་གནང་། རྒྱ་གར་ནང་ཡང་སྔོན་གྱི་ཆོས་རྒྱལ་ཆེན་པོ་རྣམས་ཀྱིས་སྦྱིན་པ་ཆེན་པོ་མཛད་པའི་ཚེ་ན། བློན་པོ་སོགས་ལ་སྦྱིན་དུ་མི་བཅུག་པར་སྦྱིན་པའི་ཁང་པ་བརྩིགས། དེའི་ནང་དུ་རྒྱལ་པོ་བཞུགས་ནས་སྦྱིན་བྱ་ཡི་ནང་དུ་སྤུངས་ཏེ་རྒྱལ་པོ་རང་གི་ཕྱག་བདར་ནས་གནང་བ་རེད། དེས་ན་སྦྱིན་པ་ལག་ལེན་གྱི་ཁྱད་པར་ཞིག་རང་གི་ལག་བསྟར་ནས་འབུལ་བའི་ནན་ཆེ། མཆོད་པའི་རྫས་ཀྱང་རང་ལ་འབྱོར་པ་ཡོད་ན། ཐུན་གྱི་སྔོན་ས་དང་ལོག་མེན་བསྲེ་ས་ནས་མ་སོང་བར་ཟས་ཀྱི་ཕུད་གང་བཟང་བཟང་ནས་འབུལ་དགོས་ཟེར། ཐུན་གྱི་སྔོན་པོ་སྔོན་པོ་གང་ཡིན་པ་དཔེར་ན་མར་ཡིན་ནའི་ང་རང་ཚོ་མར་སྔོན་པོ་ཡོད་ས་དེ་ཡར་ཕུལ་བ་དེ་འདྲ་མ་ཡིན་པ། མཆོད་མེ་མར་ཡིན་ཟེར་ན་ཧ་མ་ལྷ་ས་ཡིན་ན་མཆོད་མར་ཅིག་ཉོ་ཁ་འགྲོ་གི་ཡིན་དེ། ཁ་འཇམ་ཁ་བཙོག་པོ་ཅིག་ཕྱི་ང་ནས་ཉོ་ཁ་འགྲོ་ཡས་དེ་རང་གི་བསོད་ནམས་ཟད་པར་ཞིག་འགྲོ་བ། སོ་སོ་ཟ་རྒྱུ་མེད་ན་ད་ག་རེ་མ་གཏོགས་ཟ་རྒྱུ་མེད་ན་གང་ཟ་བ་དེ་ཡར་ཕུལ་བཞག་ན་འགྲིག་གོ། ཡོད་བཞིན་དུ་བཟང་པོ་དེ་སོ་སོ་ཡིས་ཟས། ངན་པ་དེ་དཀོན་མཆོག་ལ་ཕུལ་བ་ཡིན་ན་དེ་ནས་བསོད་ནམས་བསགས་རྒྱུ་ཕར་ཟད་ཟེར་བསོད་ནམས་ཉམས་འགྲོ་གི་རེད་ཟེར། ལོག་མེན་བསྲེ་ས་ཟེར་ལོག་མ་ཡིན་ནའི་སེར་པོ་ཡི་ཆ་ནས་ནི་སེར་པོ་སེར་པོ་བྱས་པ་དེ་སྡུག་པ་རེད་བ་ད། ཟས་ཀྱི་ཕུད་གང་བཟང་བཟང་ནས་འབུལ་དགོས། རང་རེ་མར་དང་རྩམ་པ་ལེགས་པ་རེ་རང་གིས་ཟོས། མཆོད་རྩམ་དང་མཆོད་མར་ཡིན་ཞེས་ངན་པ་ཞིག་ཆེད་མངགས་བསྒྲུབས་པ་དེས་རང་གི་བསོད་ནམས་ལ་ཆ་མ་བརྒྱབ་པ་ཨེ་ཡིན་སྙམ་ཟེར། འོན་ཀྱང་མར་མེ་འོད་ཕུལ་བ་ཡིན་གྱི་མར་ཁུ་ཕུལ་བ་མིན་པས་ཅུང་ཟད་ཁ་ཚ་ཙམ་ཡོད་ཀྱང་ཆོག་པར་གསུངས་ཟེར། མར་མེ་ཡིན་ནི་ལྟོ་བྱ་གི་མི་རེད་ད། བྱ་སྤྲེལ་དབུལ་པོ་རྣམས་ཀྱིས་བདག་ལ་ནུས་མེད་པའི་མཆོད་པ་འབུལ་བྱེད་ཀྱི་ནུས་མེད་ཀྱི་བག་འཁུམས་ནས་སྡོད་མི་དགོས་ཏེ། རང་གི་དད་པས་ལྕོགས་ན་མཆོད་པའི་རྫས་ལ་ལག་མ་ཐོགས་པ་ཡོད་ཟེར། ཇོ་བོ་ཆེན་པོ་བོད་ཀྱི་ཆོས་དེ་ཐམས་ཅད་ཀྱི་ཡན་ལག་བརྒྱད་ལྡན་ཡིན་པས། བོད་ན་མཆོད་པ་ ཡུལ་ཕྱོགས་གཅིག་པུ་ཡང་ཆོག་པར་འདུག་མེ་ཏོག་ཤང་ཤང་དེ་རྒྱ་གར་དུ་ཡོད་ན་ངེད་ཀྱིས་སེམས་དཀྲིས་ནས་ཉོ་ཞེས་གསུངས་པ་ལྟར་ཟེར། མེ་ཏོག་ཤང་ཤང་ཟེར་གྱི་ང་ཚོ་བོད་ལ་ཡོང་གི་འདུག་བ། དེ་ཡིན་ན་ང་ཚོ་རྒྱ་གར་ནས་ཡོང་པ་ཡིན་ན་སེམས་གཏད་བྱས་ནས་ང་ཉོ་ན་ཉོ་ཐུབ་པ་ཟེར་གསུངས་པ་ཡིན་པ་རེད། གསུངས་པ་ལྟར། མཆོད་པ་གཞན་མ་རྙེད་ཀྱང་ཡོན་ཆབ་གཅིག་པུ་ཕུལ་ཀྱང་བསོད་ནམས་རླབས་པོ་ཆེ་གསོག་དེ་ཡང་ཡན་ལག་བརྒྱད་པོ་རེ་རེ་ལ་ཡང་ཕན་ཡོན་མི་འདྲ་རེ་རེ་འབྱུང་བ་བདག་གི་བླ་མ་རིན་པོ་ཆེ་གསུང་བཤད་ལྟར་ཞུས་ན་ཡན་ལག་བརྒྱད་ནི་ཟེར། ད་ང་རང་ཚོས་གྲྭ་རྐྱང་ལྟ་བུ་དང་སྒྲུབ་པ་ཉམས་ལེན་བྱེད་མཁན་དེ་འདྲ་ཡིན་པ་ཡིན་ན། ད་གིན་སྒྲུབ་ཁང་དགེ་ལེགས་རྒྱ་མཚོ་གི་རྣམ་ཐར་བསྐྱངས་བྱས་ན་རང་གི་ཕོར་པ་གཅིག་མ་གཏོགས་མེད་པ་ཡིན་ནའི་ཕོར་པ་དེ་ནང་ཡོན་ཆབ་ཕུལ་བ་ཡིན་ནའི་འགྲིག་གི་རེད་བ། ད་རྟེན་འདྲ་མིན་ཅིག་ཡོད་པ་ཡིན་ན་ཨ་ནི་སོ་སོ་ཡི་རྟེན་འདོན་ས་ཅིག་ཉོས་བྱས་ནས་ཆུ་རྐྱང་རྐྱང་ཕུལ་བསྡད་པ་ཡིན་ནའི་མཆོད་པའི་ལག་ཐོགས་ཡ་ཁྱོན་ནས་ཡོད་མ་རེད་བ། ཆུ་རིན་པ་སྤྲད་དགོས་མ་རེད་བ། དེ་ཡིན་ཙང་ཆུ་རྐྱང་རྐྱང་དེ་ནི་འགྲིག་གི་རེད། ང་མཆོད་པ་ཕུལ་ཡ་མེད་ཟེར་ནས་འབག་ཁོང་ནས་བས་སོ་སོ་པགས་གྱོན་ནས་བསྡད་དགོས་ཡ་ཡོད་མ་རེད་ཟེར། ཆུ་ཡི་མཆོད་པ་དེ་སུ་ཡིན་ནའི་ཡོང་གི་རེད་བ། བསིལ་དང་ཞིམ་དང་ཡང་བ་དང་འཇམ་དང་། དྭངས་དང་དྲི་ང་མེད། མཐོང་ན་འདྲིས་དང་བཏུང་བ་ལ། མི་གནོད་ཡན་ལག་བརྒྱད་ལྡན་ཆུ། ཞེས་གསུངས་པ་ལྟར་ཆུ་བསིལ་བས་ཕུལ་ཚུལ་ཁྲིམས་དག་པ་དང་ཟེར། བསིལ་དང་ཟེར་གྱི་ཆུ་བསིལ་བ་ཟེར་གྱི་ཡོད་རེད་བ། ཆུ་ཟེར་དེ་བསིལ་བའི་གི་རང་བཞིན་ཅིག་རེད་བ། དེ་ཕུལ་བ་ལ་བརྟེན་ནས་རང་གི་ཚུལ་ཁྲིམས་གཙང་མ་ཡོང་ཡས་ཀྱི་བག་ཆགས་བཞག་གི་རེད་ཟེར། ཆུ་ཞིམ་པ་ཟེར་གྱི་རེད་བ། ཆུ་ཞིམ། ཆུ་དེ་ལ་ཞིམ་ལི་ཏན་ཏན་འདུག་བ། ཆུ་ཁྲོན་པ་འགའ་ཤས་འགའ་ཤས་འཐུང་དུས་ཞིམ་པོ་མེད་པ། འགའ་ཤས་འགའ་ཤས་ཆུ་གྲང་མོ་ཁོ་རང་འཐུང་ནོ་ཡིན་ན་ཆུ་ཞིམ་པོ་ཡོང་གི་དེ་འདྲ་མང་པོ་ཡོང་གི་འདུག་བ། ཆུ་ཞིམ་ཕུལ་བ་ལ་བརྟེན་ནས་ཟས་ཀྱི་རོ་མཆོག་རྙེད་པ་ཡོང་གི་རེད་ཟེར། བསིལ་དང་ཞིམ་དང་ཟེར། ཡང་ཟེར་གྱི་རེད་བ། ཆུ་ཡང་བ་ཕུལ་བ་ལ་བརྟེན་ནས་ལུས་སེམས་ལས་སུ་རུང་བ། ཞི་གནས་བསྒོམས་ནས་ཞི་གནས་སྒྲུབ་པ་དེ་ཡིན་ན་ལུས་སེམས་ལས་སུ་རུང་བ་ཟེར་གྱི་ཡོད་རེད་བ། འོ་དེ་ཡི་ཆུ་ཡང་བ་ཕུལ་བ་ལ་བརྟེན་ནས་དེ་འདྲ་ཡི་བག་ཆགས་བཞག་ཐུབ་ཀྱི་རེད་ཟེར། འཇམ་པ་ཕུལ་བ་ཟེར། ཆུ་འཇམ་པ་ཟེར་གྱི་ཡོད་རེད་བ། ཆུ་འཇམ་པ་ཕུལ་བས་ཤེས་རྒྱུད་སྦྱངས་པ་ཟེར། འགའ་ཤས་འགའ་ཤས་གྲོད་ཁོག་ནང་མར་སླེབས་ཚར་ཆུ་བཙོག་པོ་དེ་ཚོ་ཡོང་ནས་གྲོད་ཁོག་མ་བདེ་དང་དེ་འདྲ་ཡོང་གི་འདུག་བ། འགའ་ཤས་འགའ་ཤས་གྲོད་ཁོག་ནང་མར་སླེབས་ཚར་ཏེ་ཨ་ནི་འཇམ་ཤིག་ཤིག་ཡོང་གི་འདུག་བ། འཇམ་པ་ཟེར་དེ་དེ་ཡིན་པ་རེད། ཆུ་དྭངས་པ་ཕུལ་བས་རིག་པ་དྭངས་པར་འགྱུར་བ་ཟེར། རང་གི་བློ་དེ་དྭངས་པར་འགྱུར། སེམས་དྭངས་པར་འགྱུར། ཆུ་དྲི་མི་ང་བ་ཕུལ་བས་སྒྲིབ་པ་སྦྱོང་བ་ཟེར། ཆུ་བཏུང་བ་ལ་མི་གནོད་པ་ཕུལ་བས་ལུས་ལ་ནད་མི་འབྱུང་བ་ཟེར། དེ་ནས་ཆུ་མགྲིན་པ་ལ་མི་གནོད་པ་ཕུལ་བས་ངག་སྙན་པ་བཅས་ཀྱི་ཕན་ཡོན་བརྒྱད་འབྱུང་བར་གསུངས་ཟེར། དེ་ལ་ཆུ་དེ་ལ་ཡན་ལག་བརྒྱད་དེ་ཡོད་པ་ཡིན་ཟེར་ཙང་ཡན་ལག་བརྒྱད་པོ་རེ་རེ་ལ་ཡང་དེ་ལྟ་བུ་ནི་ཡོན་ཏན་རེ་རེ་འབྱུང་རྒྱུ་ཡོད་རེད་ཟེར། རྗེ་སྒྲུབ་ཁང་དགེ་ལེགས་རྒྱ་མཚོ་དེ་འདུག་བ། དེ་ནི་ཐོག་མར་སེ་ར་རྩེ་རྗེ་ཡི་སྒྲུབ་ཁང་དུ་ཕེབས་འཕྲལ་སྐབས། སྐུ་ཆས་དང་ཡོ་བྱད་སྤྲས་པས་ཟེར། ཡོན་ཆབ་ཕུལ་བའི་རྟེན་ཙམ་ཡང་མེད་པར་ཡོན་ཆབ་འབུལ་སྐབས་ཁོ་རང་གི་ཞལ་ཆས་ཆུ་ཡག་པོ་བཀྲུས་ནས་དེ་ལ་ཡོན་ཆབ་འབུལ་བར་གནང་ཟེར། གསོལ་ཇ་བཞེས་སྐབས་དཀོན་མཆོག་རིན་པོ་ཆེ་ལ་གཡར་པོ་ཞུས་ནས་ལོངས་སྤྱད། ཡང་བཀྲུས་ནས་ཡོན་ཆབ་འབུལ་བ་སོགས་གནང་བ་ཡིན་འདུག་གཞན་ཡང་དབྱར་གྱི་སྐབས་མེ་ཏོག་ལྗོན་ཤིང་ལེགས་པ་དང་། འབྲས་བུ་དང་ཆུ་དྭངས་ཤིང་བསིལ་བ་སོགས་མཆོད་པའི་དངོས་པོ་གང་ན་འདུག་པ་བློས་བླངས་ཏེ་ཕུལ་ཆོག་ཟེར། ད་དབྱར་ཁ་རེད་དེ་ཀོ་ལ་ང་རང་ཚོ་མེ་ཏོག་རྣམ་པ་སྣ་ཚོགས་ཚོ་ཤིང་རྣམ་པ་སྣ་ཚོགས་ལ་སོགས་པ་དེ་ཚོ་ཡར་གང་ག་ཡར་གཤག་ཡའི་ཁ་ཐུག་དེ། ཡར་གཤག་ཡའི་ཁ་ཐུག་དེ་འདྲ་ཆུ་ལོག་འགྲོ་བའི་སྐབས་ལ་དེ་ནས་སྤྱོད་འཇུག་གི་ལེའུ་2་པ་ཡོད་རེད་བ། སྤྱོད་འཇུག་གི་ལེའུ་2་པ་ལ་སོགས་པ་དེ་ཚོ་འདོན་བྱས་ནས་བདག་པོ་མ་བཟུང་བའི་དེ་ནས་ཆུ་དང་ཤིང་དང་དེ་ནས་མེ་ཏོག་ལ་སོགས་པ་ཚང་མ་ཐམས་ཅད་དཀོན་མཆོག་ལ་ཡར་མཆོད་པ་ཕུལ་བཞག་གི་ཡིན་ན་སོ་སོས་འགྲོ་སོང་གཏོང་དགོས་མ་རེད། འགྲོ་སོང་གཏོང་མི་དགོས་བྱས་མཆོད་པའི་ཕན་ཡོན་རང་ལ་ཡོང་གི་རེད་བ། མེ་ཏོག་ཁོག་མ་གང་དེ་མི་གཞན་མ་ལ་ཡོད་པ་ཡིན་ན་རང་ལ་མེ་ཏོག་དེ་མེད་པ་ཡིན་ན་བདག་པོ་བཟུང་དང་མ་བཟུང་དང་དངོས་ཤུགས་ཡིད་ཀྱིས་སྤྲུལ་པ་ཡིན་ཟེར་དེ་འདྲ་ཚིག་འདོན་བྱས་ནས་ཡར་ཕུལ་བཞག་ཡིན་ན་སོ་སོ་ལ་མཆོད་པ་ཕུལ་ཡས་ཀྱི་ཕན་ཡོན་དེ་འབྱུང་གི་རེད་བ། ཕན་ཡོན་དེ་འབྱུང་གི་རེད། དེ་ནས་བླངས་ཏེ་ཕུལ་ཆོག་དེ་ཡང་མཆོད་པའི་སྤྲིན་བཟང་བཏོན་ནས་བྱིན་གྱིས་བརླབས་ཤིང་ཕུལ་ནས་མཐར་དགེ་བ་བསྔོ་བ་སོགས་བྱ་བ་ཁྲི་ལྟ་བུ་ཚིག་ཕལ་ཆེར་ཡོད་ཟེར། དེ་ནས་མཆོད་པའི་གཟུངས་དེ། ཨོཾ་ན་མོ་བྷ་ག་ཝ་ཏེ་བཛྲ་ས་ར་པྲ་མ་ཎ་ཟེར་དེ་མཆོད་པའི་གཟུངས་དེ་ཚར་གསུམ་བཏོན་པ་ཡིན་ན་རང་གིས་གང་ཕུལ་རྒྱུ་ཡི་མཆོད་པ་དེ་ཡོན་ཆབ་ཆུ་གཅིག་མ་གཏོགས་མེད་པ་ཡིན་ནའི་དེ་སངས་རྒྱས་ཀྱི་ཞིང་ཁམས་ཐམས་ཅད་ལ་མཆོད་སྤྲིན་མཆོད་པའི་སྤྲིན་འཕྲོ་བ་ལ་སོགས་པ་བཟོ་ཡོང་གི་ཡོད་ཟེར། མེ་ཏོག་ཕུལ་བ་ཡིན་ནའི་ད་ག་རེ་ག་རེ་ཕུལ་བ་ཡིན་ནའི་མཆོད་པའི་སྤྲིན་གྱི་གཟུངས་དེ་ཚར་གསུམ་འདོན་ནས་ཕུལ་བ་ཡིན་ན་ཕན་ཡོན་ཆེན་པོ་ཞེ་དྲག་ཡོང་གི་ཡོད་ཟེར། སངས་རྒྱས་ཀྱི་ཞིང་ཁམས་ཐམས་ཅད་ལ་ཡིན་ནའི་ཡོང་གི་ཡོད་ཟེར། མཐར་དེ་ནས་བསྔོ་བ་བཟང་པོ་ཕུལ་བ་དེ་དྭགས་པོ་ཚེ་འཕེལ་གྱི་རྣམ་ཐར་ཡིན་ཞེས་བདག་གི་བླ་མ་རིན་པོ་ཆེས་གསུངས། དེས་ན་རང་གིས་དད་པས་ལག་ཐོགས་པ་ཡིན་གྱི་མཆོད་པའི་རྫས་ཀྱིས་ལག་ཐོགས་པ་མིན། དེ་ལྟར་བྱས་ན་འགའ་ཞིག་གིས་མཆོད་པ་ནི་ཆུ་དང་མེ་ཏོག་སོགས་ཕུལ་བས་ཆོག་གོ་སྙམ་ནས། དམར་དམར་ཏིག་ཏིག་ནང་གསོག་འཇོག་བྱེད་གང་ཐུབ་བྱས་པས་ཆོག་མོད་སྙམ་ན། དེ་ནི་ཕྱི་མ་ཡི་དྭགས་སུ་ཚུད་ཆེ་བས་རང་ལ་ཡོད་ན་གང་བཟང་བཟང་ནས་འབུལ་ཟེར། འོ་དེ་འདྲ་བསམ་བློ་གཏོང་རྒྱུ་མེད་པ་རེད། དམར་དམར་ཏིག་ཏིག་གང་ག་རང་གིས་ཚུར་ཉར། ཆུ་དང་མེ་ཏོག་ལ་སོགས་པ་བདག་པོ་མ་བཟུང་བ་རྐྱང་རྐྱང་ཕུལ། སོ་སོ་ཡོད་པ་དེ་ཕུལ་མ་དྲག་དེ་འདྲ་བྱས་ན་ཕྱི་མ་ཡི་དྭགས་ལ་སྐྱེ་འགྲོ་གི་རེད་ཟེར། ཡང་བྱ་བཏང་གྲྭ་རྐྱང་སོགས་ཀྱིས་བདག་ལ་ཟང་ཟིང་གི་མཆོད་པ་འབུལ་རྒྱུ་མེད་རུང་རབ་ཏུ་བྱུང་བ་ལ་སྒྲུབ་པའི་མཆོད་པ་གཙོ་བོ་གསུངས་པས་དེ་ཁོ་ན་ཕུལ་བས་ཆོག་མོད་སྙམ་དུ་ཟང་ཟིང་གི་མཆོད་པ་ཕྲ་མོ་ཡང་མ་ཕུལ་བར་བསྡད་ན་ཚེ་རབས་ནས་ཚེ་རབས་སུ་འབུལ་རྒྱུ་མེད་པ་དེ་ག་རང་ལས་ མི་ཡོང་ཞིང་ཞལ་ཟས་མཛུབ་མོ་ཙམ་དང་སྤོས་རྐང་ཕྱེད་རེ་ཙམ་ལས་མ་བྱུང་ནའང་སྣང་ཆུང་མི་བྱེད་པར་ཕུལ་ན་བསོད་ནམས་ཇེ་འཕེལ་གྱི་རྗེས་སུ་མཆོད་པ་ཤིན་ཏུ་སྟོབས་ཆེ་བ་འབུལ་རྒྱུ་ཡོད་པ་དགེ་བཤེས་ཕུ་ཆུང་བ་རྣམ་ཐར་ལྟར་རེད། དེ་ཡང་དགེ་བཤེས་ཕུ་ཆུང་བ་ཞལ་ནས་ངས་དང་པོ་སྤང་སྤོས་སྣག་ཚ་གཏིང་ཉེ་བ་ཕུལ་ཟེར། སྤང་སྤོས་ཟེར་དེ་ང་རང་ཚོ་སྤང་ནང་སྐྱེས་བསྡད་མཁན་གྱི་རྩྭ་ཅིག་ཡར་བཀོག་དེ་ཀོ་ལ་སྤང་སྤོས་ཟེར་གྱི་རེད་བ། དེ་མེ་སྲེག་བཏང་དེ་ཀོ་ལ་སྤོས་དྲི་མ་ཁ་བསྡད་མཁན་ཅིག་ཡོང་བ། དགེ་བཤེས་པུ་ཏོ་བ་བཞུགས་ས་པུ་ཏོ་རི་ཟེར་མཁན་དེ་རི་གང་ག་བས། སྤང་སྤོས་ཟེར་མཁན་དེ་གང་དུ་ཡོད་རེད། དེ་ནས་རིལ་བུ་བཞི་འགྱུར་ལྔ་བསྲེགས་ཉེ་བ་ཕུལ་རྒྱུ་བྱུང་ཟེར། དང་པོ་སྤང་སྤོས་མ་གཏོགས་ཕུལ་ཡོད་མ་རེད། སྤང་སྤོས་དེ་རིན་པ་སྤྲོད་དགོས་མ་རེད་བ། ས་འོག་ལ་བཀོག་གིན་བཀོག་གིན་ཅིག་ཕུལ་ཆོག་གི་རེད་བ། དེ་ཡང་སྣང་ཆུང་མི་བྱེད་པ་བྱས་ནས་ཕུལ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 ་བྱས་ནས་གང་ཚོད་ཅིག་རེད་དེ། ཨ་ནི་རིལ་བུ་བཞི་འགྱུར་གསུམ་ཉེ་བ་ལ་སོགས་ཕུལ་རྒྱུ་བྱུང་ཟེར། ང་ཚོ་དཔེ་བཟོས་བཞག་གི་དེ། དེ་ལ་ཨ་ནི་སྨན་སྣ་མང་པོ་ཡོད་རེད་བ། དེ་འདྲ་ཨ་ནི་ཕུལ་རྒྱུ་བྱུང་སོང་ཟེར། ད་ལྟ་ཨ་ནི་དགེ་བཤེས་ཕུ་ཆུང་བ་གིས་ཨ་ཀ་རུ་དང་། དེ་ནས་དུ་རི་ཀ་ལ་སོགས་པ་གསུམ་ཕྱེད་ཉེ་བ་འབུལ་སོང་ཟེར། ཁོང་གིས་རི་གཅིག་ལ་གསེར་སྲང་22ཀྱི་སྤོས་སྦྱར་ནས་ཕུལ་བ་རེད་ཟེར། གསེར་སྲང་22ཀྱི་ནི་སྤོས་ཉོས་བྱས་ནས་ཐུགས་སུ་ཕུལ་ཡས་དེ་འདྲ་བྱུང་སོང་ཟེར། ཡང་འགའ་ཞིག་གིས་ཁོ་བོ་རྟོགས་པ་དང་ལྡན་པའི། འགའ་ཞིག་གིས་ཁོ་བོ་རྟོགས་པ་དང་ལྡན་པའི་དགོངས་དོན་ལས་ཕྱི་ཡི་བྱ་བ་དེ་ལྟ་བུ་ལ་བྱང་ཆུབ་མི་རིགས་ཞེས་སྨྲ་བ་ནི་ཆོས་བརྒྱུད་ཤིན་ཏུ་ཆུང་བ་སྟེ། འགའ་ཞིག་གིས་ང་རྟོགས་པ་ནི་མཐོ་པོ་རེད་ཟེར། དེ་ཡིན་ཙང་ནི། ཚོགས་བསགས་སྒྲིབ་སྦྱང་ལ་སོགས་པ་ཕྱིའི་མཆོད་པ་ལ་སོགས་པ་དགོས་ཀྱི་མ་རེད། ནང་གི་མཆོད་པ་ཕུལ་ན་འགྲིག་གི་རེད་བསམ་བསམ་ནམ་ཅིག་ཡོད་རེད། དེ་ནས་ནི་ཆོས་བརྒྱུད་ཤིན་ཏུ་ཆུང་ཡང་གི་སྐྱོན་རེད། རྒྱ་ནག་གི་ཧྭ་ཤང་ནང་བཞིན་ཆགས་འགྲོ་གི་རེད་བ། ཧྭ་ཤང་གི་ལྟ་བ་དེ་ཁ་སང་བཤད་ནང་བཞིན་བྱས་བྱས་ནས་ཚོགས་བསགས་སྒྲིབ་སྦྱང་ལ་སོགས་པ་དང་མཆོད་པ་ཕུལ་བའི་དུས་ཚོད་ཕྱི་ཡི་སྤྱོད་པ་ཙམ་རེད་ཟེར། དེ་སངས་རྒྱས་པ་ལ་གང་ཡང་ཕན་གྱི་མ་རེད་ཟེར། ཨ་ནི་བསམ་གཏན་ཉན་སྒོམ་ལ་སོགས་པ་རྟོགས་པ་ཟད་རུ་བཅུག་བྱས་ནས། ཨ་ནི་བློ་ཟད་ཆོས་ཟད་དུ་སོང་བ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ཡིན་ཟེར་བ། དེ་འདྲ་བྱས་པ་དང་གཅིག་པ་རེད་ཟེར། ས་ཕྱོགས་ཤིན་ཏུ་ཆུང་བ་དེ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ལུས་འབུམ་ཕྲག་དུ་མ་ལག་པ་1000་ལ་སོགས་པ་སྤྲུལ་ནས་རྒྱལ་བ་རྣམས་ལ་མཆོད་པ་བསྐལ་པར་མཛད་པའི་ཚུལ་ལ་སོམས་ནས་རང་གྲོགས་བཅུ་ལས་མེད་པ་དེ་གང་ནུས་ཧུར་ཐག་བྱེད་དགོས་ཟེར། དེ་ནི་ས་དང་པོ་རྟོགས་པ་དེ་ཟེར་ན་ལུས་བརྒྱ་ཕྲག་ཏུ་མཐོང་བ་དེ་འདྲ་ཡོད་རེད་བ། དེ་ཚེ་དེ་ནི་སངས་རྒྱས་བརྒྱ་མཐོང་ཞིང་། དེ་དག་བྱིན་གྱིས་བརླབས་ཀྱང་དེ་ཡིས་མཐོང་། དེ་ཉིད་ཚེ་ན་བསྐལ་པ་བརྒྱར་གནས་ཤིང་ཟེར། ས་དང་པོ་བ་དེ་ཡིན་ན་ནི་ལུས་བརྒྱ་ཕྲག་ལ་སྤྲུལ་བྱས་ནས་སངས་རྒྱས་ཀྱི་ཞིང་ཁམས་100་ཐམ་པ་ལ་འགྲོ་བྱས་ནས་སངས་རྒྱས་100་ཐམ་པ་ལ་མཆོད་པ་ཕུལ་བའི་གདམས་ངག་རྙེད་པ་དེ་འདྲ་ཡོང་དགོས་ཀྱི་ཡོད་ན། ང་རང་ཚོ་ལུས་གཅིག་མ་གཏོགས་སྤྲུལ་ཡ་ག་ཡ་མེད་པ་དེ་ཡང་ད་ལྟའི་མཆོད་པ་མ་ཕུལ་བྱས་ང་རྟོགས་པ་མཐོ་པོ་ཡིན་ཟེར་བསྡད་པ་དེ་རང་གིས་རང་མགོ་སྐོར་གཏོང་བ་ཅིག་རེད། དེ་འདྲ་ཁྱོན་ནས་བྱེད་རྒྱུ་ཡོད་མ་རེད་ཟེར། ཧུར་ཐག་བྱས་ནས་མཆོད་པ་ཕུལ་དགོས་རེད། ཡོན་མཆོད་ལྟ་བུ་མཚོན་ན་རྟེན་རྣམས་ལེགས་པར་ཕྱེ་ཟེར། བར་ཐག་རིང་ན་བླ་མ་དང་བྲལ་བ་དང་། གཅིག་གིས་གཅིག་ལ་ཐུག་ན་དབང་པོ་རྟུལ་བ་དང་། མཆོད་པ་འབུལ་ལུགས་ནི་ཟེར་དེ་ཡིན་པ་རེད། སྒྲ་བརྗེས་ན་སྨྱོ་བ་སོགས་འབྱུང་བས་དེ་ལྟར་མིན་གྱི། གཡོ་སྒྱུ་མེད་པར་སྒྲིག་དགོས་ཟེར། དཔེར་ན་རྟེན་བདུན་ཚར་གཅིག་རྟེན་བདུན་ཚར་གཅིག་ཟེར་མཁན་དེ་རྒྱལ་སྲིད་སྣ་བདུན་ལ་སོགས་པ་མཚོན་བྱེད་རེད། ང་ཚོ་བདུན་ཚར་བདུན་ཚར་སྒྲིག་དགོས་ཡས་དེ་རྒྱལ་སྲིད་སྣ་བདུན་ལ་སོགས་པ་དེ་ཚོ་གི་མཚོན་བྱེད་ཡིན་པ་རེད། ད་དེ་ནས་ང་རང་ཚོ་ཡོན་མཆོད་འབུམ་ཕྲག་ཕུལ་དགོས་མཁན་དེ་འདྲ་བསགས་དགོས་མཁན་དེ་འདྲ་ཡིན་ན་དུས་རྒྱུན་དུ་ནི་རྟེན་11་བྱས་ཀྱི་ནི། རྟེན་11་བྱས་ནས་ཕུལ་བ་ཡིན་ན་ཉི་མ་རེ་རེ་ལ་རྟེན་11་དེ་ཕུལ་ཕུལ་ཕུལ་བྱས་དེ་ཀོ་ལ་ནི་ཉི་མ་10་ཕུལ་དེ་ཀོ་ལ་110་རེག་གི་རེད་བ། ཉི་མ་100་ཐམ་པ་ཕུལ་དེ་ཀོ་ལ་1100་རེག་གི་རེད་བ། ཉི་མ་1000་ཐམ་པ་ཕུལ་ཡིན་ན་11000་རེག་གི་རེད་བ། ཨོ་ཏོ་སྐྱེས་ཀྱི་ནི་ཡོན་མཆོད་འབུམ་ལ་སོགས་པ་དེ་ཚོ་ལ་ཕན་གྱི་རེད་ཟེར། རྟེན་11་བྱས་པ་དེ། རྟེན་བདུན་ཚར་བདུན་ཚར་སྒྲིག་དགོས་ཡས་དེ་རྒྱལ་སྲིད་སྣ་བདུན་ལ་སོགས་པ་དེ་ཚོ་མཚོན་དོན་བྱེད་ཅིང་བདུན་ཚར་བདུན་ཚར་ཚོ་སྒྲིག་དགོས་ཡིན། ད་མཆོད་པ་ཕུལ་ཁ་ལ་ཁ་རྟེན་ཚེ་ཡག་པོ་ཅིག་ཕྱེ་བྱས་ནས། སྔ་མ་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་ནི་དངུལ་གྱི་རྟེན། དངུལ་གྱི་རྟེན་དེ་དང་པོ་ནས་བས་ཟངས་ལ་བཅག་ནས། ཞལ་ཕྱེ་དེ་ཚོ་ལ་གཟུངས་འཇུག་མང་པོ་ཡོད་རེད་བ། གཟུངས་འཇུག་མང་པོ་གང་ག་ལ་ནི་བདུན་ཚར་རེ་རེ་བྱས་ནས་ཏོག་ཙམ་ཕུལ་བཅུག་གོ། ཉི་མ་ཟླ་བ་གཅིག་རེ་དེ་ཀོ་ལ་ཡང་ཟངས་ལ་ཅིག་བཅག་གོ། ཟངས་ལ་ཅིག་བཅག་དེ་ཀོ་ལ་ཟངས་དེ་སྔ་མ་ཡོད་པ་དེ་མར་ཆག་སོང་ན་བསྟོད་བསྔགས་གཏོང་མི་དགོས། ག་རེ་ཟེར་ན་ཕྱི་ཐག་ཕྱི་ཐག་གཏོང་བ་དེ་ཟད་འགྲོ་གོ་རེད་བ། འགའ་ཤས་འགའ་ཤས་སེར་སྣ་བྱས་ནས་མ་ཕྱེ་བ་བྱས། ཡང་འགའ་ཤས་འགའ་ཤས་རྗེས་ལ་ཉན་པོ་བྱས་ནས་མ་ཕྱེ་བྱས་ནས་ཏོག་ཙམ་བཞག་ནས་ནི་རྗེས་མ་ཟངས་བཅག་དེ་ཀོ་ལ་སྔ་མ་ག་ཚོད་ཡོད་པ་དེ་ཟངས་ལ་ལོངས་དེ་ཀོ་ལ་ཐུགས་མི་མཉེས་པའི་ཚུལ་གནང་བྱས་ནས་བཀའ་བཀྱོན་གནང་གོ་རེད། དེ་འདྲ་ཡིན་ཙང་ང་རང་ཚོ་དངུལ་རྟེན་དང་གསེར་རྟེན་དེ་འདྲ་ཡོད་པ་ཡིན་ནའི་སེར་སྣ་མ་བྱས་བྱས་ནས་བས་ཕྱི་ཐག་ཡག་པོ་ཅིག་གཏོང་། ཕྱི་ཐག་ཡག་པོ་ཅིག་གཏོང་བྱས་ནས་གཙང་མ་ཡིན་ནའི་ཕྱི་ཐག་དེ་ངེས་པར་དུ་གཏོང་དགོས་ཀྱི་རེད། ཕྱི་ཐག་གཏོང་ཡང་ཁོ་རང་རང་ལ་ཕན་ཡོད། དེ་ཕྱི་ཚར་སོང་ན་དེ་ནས་བང་སྒྲིག་དེ་ཀོ་ལ་བདུན་ཚར་གཅིག་མ་གཏོགས་མེད་པ་ཡིན་ནའི་གྲངས་དེ་གྲངས་འགྲིག་པོ་ཡག་པོ་ཞེ་པོ་ཅིག་སྒྲིག་ཕར་ཕྱོགས་ཚུར་ཕྱོགས་གཡས་ཕྱོགས་གཡོན་ཕྱོགས་དེ་འདྲ་མེད་པ་བྱས་ན་གྲངས་ཡག་པོ་ཅིག་སྒྲིག་ཨ་ནི་གྲངས་སྒྲིག་པའི་ཁ་ཐུག་དེ་ལ་དང་པོ་རྟེན་བདུན་ཚར་གཅིག་པོ་དེའི་ནང་ལ་ཆུ་ཐིགས་པ་ཅིག་བླུགས། ཆུ་ཐིགས་པ་ཅིག་བླུགས་བྱས་ནས་ཨ་ནི་དེ་ལ་ཨོཾ་ཨཱཿཧཱུྃ་ཟེར་ཏེ་བྱིན་གྱིས་རློབས། བྱིན་གྱིས་རློབས་བྱས་ནས་ཨ་ནི་ཆུ་ཐིགས་པ་རེ་རེ་མར་བླུགས་ཀྱིན་བླུགས་ཀྱིན་བྱས་ནས་ཆུ་ནི་རྟེན་བདུན་ཚར་གཅིག་པོ་གང་ག་ལ་ཆུ་ཐིགས་པ་རེ་རེ་སྦྱར་འགྲོ་གི་རེད་བ། དེ་མ་བྱས་ན་དེའི་བར་དེ་ནང་ལ་སྟོང་པ་བསྒྲིགས་པ་ཡིན་ན་མི་མ་ཡིན་དེ་འདྲ་གིས་མི་གཙང་བ་གིས་མི་གཙང་བ་བཟོས་བྱས་ནས་མི་གཙང་བ་དེ་འདྲ་བླུགས་བྱས་ནས་དཀོན་མཆོག་མཆོད་པ་དེ་མི་གཙང་བ་བཟོས་བཞག་གོ། དེ་འདྲ་བྱེད་ཀྱི་མེད་པ་རེད། དེ་འདྲ་མ་བྱས་ཀྱི་ན་ཨོཾ་ཨཱཿཧཱུྃ་ཟེར་ཏེ་སྔགས་དེ་བགྲངས་ནས་ཆུ་ཐིགས་པ་ཅིག་བླུགས་པ་ཡིན་ན་མི་མ་ཡིན་དེ་འདྲ་གི་བྱིན་རླབས་འཇོག་ཐུབ་ཀྱི་མེད་རེད། མི་གཙང་བ་བཟོ་ཐུབ་ཀྱི་མེད་པ་རེད། དེ་ཡིན་གཅིག་མིན་གཅིག་དེ་བྱེད་ཀྱི་ནི། ཆུ་ཐིགས་པ་རེ་རེ་བྱས་བག་ཡག་པོ་འདྲེས། དེ་ཡང་དེ་ནས་བ་ཙ་ལ་བས་ཡར་རྒྱག་བཅུག་པ་དེ་འདྲ་མ་ཡིན་པ། ཡར་རྒྱག་ནས་གཅིག་ལས་གཅིག་ལས་རྒྱག་དེ་འདྲ་མ་ཡིན་པ། བར་ཐག་སྟོང་པ་བྱས་ནས་ཡང་སྟོང་པ་ཞེ་དྲག་བཞག་མ་ཡིན་པ། ཨོ་དེ་འདྲ་དགོས་རེད། སྟོང་པ་ཞེ་དྲག་བཞག་ནས་དེ་བྱས་པ་ཡིན་ན་བླ་མ་དང་མཇལ་དཀའ་བ་དང་བླ་མ་དང་བྲལ་ཡས་དེ་འདྲ་གི་རྟེན་འབྲེལ་ངན་པ་དེ་འདྲ་འགྲིག་གི་རེད། ཞེ་དྲག་རྒྱག་བཅུག་པ་དེ་འདྲ་བྱས་པ་ཡིན་ན་རང་གི་དབང་པོ་རྟུལ་བ་ལ་སོགས་པ་དེ་འདྲ། ཤེས་རབ་ཀྱི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ནི་མི་ཡོང་བ་གོང་འཕེལ་དུ་མི་འགྲོ་བ་དེ་འདྲ་ཡོང་གི་རེད། ཞེ་དྲག་རྒྱག་བཞག་མ་ཡིན་པ། ཞེ་དྲག་ཡུན་རིང་པོ་བར་སྟོང་བཞག་མ་ཡིན་པ། དེ་བ་ཙ་པ་ལ་ཁབ་སྦོམ་པོ་དང་ཟེར་ག་ལ་སོགས་པ་དེ་འདྲ་ཅིག་བཅུག་པ་ཡིན་ན་འགྲོ་ཚུལ་སོང་ཅིག་སྟོང་པ་མ་རྒྱག་ཟེར་མ་རྒྱག་ཟེར་བྱས་བྱས་ནས་བག་ཡག་པོ་ཅིག་འདྲེས། ཨ་ནི་ཆུ་བླུགས་པ་དེ་ཡིན་ཟེར་ན་རྒྱལ་པོ་ཆེན་པོ། ཡུལ་གྱི་དཔོན་པོ་ཆེན་པོ་ལ་སོགས་པ་དེ་ཚོ་ལ་ཇ་ཞུ་བ་ནང་བཞིན་བྱས་ནས་ལག་པ་གཉིས་ཀ་ཡར་བཀྱགས་ནས་བླུགས་མ་གཏོགས། ཨ་ནི་ཁྲལ་ཆུ་སླ་ཆུ་བྱས་བྱས་ནས་ལག་པ་ཡར་གཅིག་གིས་ཏོག་ཙམ་སྤྲང་པོ་ལ་ལྟོ་སྟེར་བའི་བཟོ་ལྟ་འདྲ་དེ་འདྲ་བྱེད་རྒྱུ་མེད་པ་རེད། ལག་པ་གཉིས་ཀ་ཡར་བཀྱགས་ཏེ་བྱས་པ་ཡིན་ན་སོ་སོ་ལ་ཚོགས་བསགས་པ་དང་དེ་འདྲ་དགོས་པ་ཆེན་པོ་ཡོད། ངས་ཆུ་བླུགས་པའི་སྐབས་དེ་ལ་ཆུ་མ་ཁེངས་པ་བྱས། ཆུ་མ་ཁེངས་པ་བྱས་ནས་ཕྱེད་ཀ་ཙམ་བླུགས་བསྡད་ཀྱི་འགའ་ཤས་འགའ་ཤས་ལ་བདག་བདག་བླུགས་ནས་ཆུ་རོ་དུ་མ་ཤོར་བཅུག་རྒྱུ་དེ་འདྲ་མ་བྱས་པ་བྱས་གཅིག་པ་གཅིག་རྐྱང་ཅིག་བླུགས་བྱས་ནས། གོང་ལས་ནི་ཡར་ལུད་མ་འགྲོ་བའི་ཆུ་རོ་དུ་ཡར་ལུད་མ་འགྲོ་ཙམ་གྱི་སྟོང་པ་ཏོག་ཙམ་ཏོག་ཙམ་བཞག་བྱས་ནས། དེ་འདྲ་ཅིག་ཆུ་བླུགས་བྱས་ནས་ནི་བྱས་པ་ཡིན་ན་ཡོན་མཆོད་ཕུལ་སྟངས་ཡག་པོ་བྱུང་བ་ཡིན་ཙང་བསོད་ནམས་ཆེན་པོ་ཞེ་དྲག་བསགས་ཀྱི་རེད་བ། ཆུ་རྒྱུ་རོ་དུ་མ་བོ་ཡས་དེ་འདྲ་ཡོན་མཆོད་ཕུལ་བ་ཡིན་ན་རང་གི་ཚུལ་ཁྲིམས་སྲུང་མ་ཐུབ་ཡས་དེ། ཚུལ་ཁྲིམས་སྲུང་མ་ཐུབ་ཡས་ཚུལ་ཁྲིམས་འཆལ་བ་ལ་སོགས་པ་དེ་ཚོའི་རྟེན་འབྲེལ་ངན་པ་འགྲིག་གི་རེད། ཡང་མ་ཁེངས་པ་བྱས་ནས་སྟོང་པ་བས་ཕྱེད་ཀ་ཙམ་ཕྱེད་ཀ་ཙམ་འགྲིག་པ་ཡིན་ན་ཚོར་བ་སྐོང་པོ་དེ་འདྲ་ཡོང་གི་རེད། ས་རེ་རེ་ལ་ཡང་རྟེན་འབྲེལ་ངན་པ་རེ་རེ་འགྲིག་ཡ་ཡོད་དེ་འདྲ་ཡོད་རེད། ཡག་པོ་ཅིག་ཕུལ་བ་ཡིན་ན་རྟེན་འབྲེལ་བཟང་པོ་རེ་རེ་འགྲིག་གི་རེད་བ། དེ་ས་རྟེན་འདོན་ས་ཅིག་མ་གཏོགས་མེད་པ་ཡིན་ན་འགྲིག་སྟངས་ཡག་པོ་ཅིག་འགྲིག་ཨ་ནི་རང་ཉིད་ཤ་ནི་མེད་པ་ཡིན་ན་ནི་ཁང་ཚན་མི་ཚན་རེད། ད་ག་ནང་བཞིན་བྱས་ནས་གྲྭ་ཚང་རེད། དེ་འདྲ་ཡོན་ཆབ་ཕུལ་དུས་སྐོར་ལ་རང་གི་ཤ་ནི་ཡོད་ནང་བཞིན་ཕུལ་བ་ཡིན་ན་ཕན་ཡོན་རང་ལ་འབྱུང་གི་རེད་བ། རང་ལ་འབྱུང་གི་རེད་མ་གཏོགས་མི་གཞན་མ་ཅིག་ཁྱེར་འགྲོ་ཡ་ཡོད་མ་རེད། དེ་ཡང་སྣོད་སྟོང་པ་ཡོད་དུ་བསྒྲིལ་ན་བསོད་ནམས་ཉམས་པས། སྟེང་ནས་བརྩིགས་པའི་སྟེང་མར་ཆུ་ཅུང་ཟད་བླུགས་ཏེ་འབྲུ་གསུམ་གྱིས་བྱིན་གྱིས་བརླབས། ཆུ་དེ་འོག་མ་འོག་མ་སྒོ་བཞིན་དུ་སྟོང་པ་མེད་པར་རིམ་པ་བཞིན་དུ་དྲངས། དེ་ནས་འབུལ་བའི་ཚེ་ན་ལག་པ་ཡ་གཅིག་གིས་འབུལ་བའི་མཆོད་པ་སོགས་འགོག་པར་མི་བྱེད་པར། མ་བཀོད་པར་མི་བྱེད་པར་རྒྱལ་པོ་ཆེན་པོ་ཞིག་ལ་གསོལ་ཇ་ཞུ་བ་ལྟར་བྱེད་དགོས། དེ་ཡང་ནས་འདྲ་མ་ཞིག་ཐོག་མཐའ་ཕྲལ་ཞིང་ལྕེ་སྦོམ་པ་བྱས་ནས་འབུལ། ཕྱི་རོལ་དེ་ནི་ག་རེ་ཟེར་དགོས་ཡིན་ན། ཕྱི་རོལ་ལུས་ན་ཚུལ་ཁྲིམས་འཆལ་ཞིང་མ་ཁེངས་ན་ལོངས་སྤྱོད་ཉམས་པས་ནས་འབྲུ་རིལ་ཚོད་ཙམ་དུ་སྟོང་པར་འཇོག་ཟེར། དེའི་ཚོད་དེ་ནས་འབྲུ་རིལ་ཤོང་ཚོད་ཀྱི་སྟོང་པ་བྱས་ན་འགྲིག་གི་རེད། མར་མེ་ནི་སྣང་གསལ་ཡིན་པས་ཤིན་ཏུ་གསལ་ཞིང་ཚེ་རིང་བས་རྟེན་འབྲེལ་དུ་རྒྱུ་གང་རེ་རེ་གནས་པ་ཞིག་བྱ་དགོས་ཟེར། མར་མེ་ཕུལ་བ་དེ་ཡིན་ན་ཨ་ནི་ག་རེ་ཟེར་ན་སྣང་གསལ་ཡིན་ཟེར་ཙང་གང་གསལ་གསལ་ཅིག་དང་གང་རྒྱུན་རིང་རིང་ཅིག་དགོས་རེད། གསལ་པོ་མེད་པ་བྱས་ནས་ཁ་ཤས་ཁ་ཤས་ཨ་ནི་རྒྱུན་རིང་བསམ་བློ་བཏང་ནས་གདོང་ཤེས་ཡག་པོ་ཅིག་མ་འདྲེས་བྱས་ནས་མར་མེ་ཁོ་རང་རང་ཡང་ཁོ་རང་མ་མཐོང་ཡང་དེ་འདྲ་བཟོས་ནས་ཕུལ་བསྡད་ཀྱི། སྦག་སྦག་དེ་ཡིན་པ་ལ་ཨ་ནི་གཞན་མ་དེ་ཚོ་གསལ་གྱི་ཕར་བྱས་ནས་ཁོ་རང་རང་མི་གསལ་བ་བྱས་ནས་བསྡད་དགོས། འོ་དེ་འདྲ་མར་མེ་ཕུལ་ན་ཕན་ཡོན་ག་གེ་ཡོང་མ་རེད་བ། གསལ་པོ་ཡག་པོ་ཡོད་པ། གསལ་པོ་ཡོད་པ་དེ་རྒྱུ་མ་ག་རེ་རེད་ཟེར་ན་རང་གི་ཤེས་རབ། ཤེས་རབ་ཀྱི་སྒྲོན་མེ་གསལ་རུ་འགྲོ་ཡས་ཀྱི་དེ་འདྲ་གི་དགོས་པ་ཁྱད་པར་ཅིག་ཡོད། བློ་རྣོ་རུ་འགྲོ་ཡས་ཀྱི་དགོས་པ་ཁྱད་པར་ཅིག་ཡོད། རིང་པོ་ཡུན་རིང་པོ་ཞེ་དྲག་བསྡད་པ་དེ་ཚེ་རིང་ཡས་ཀྱི་རྟེན་འབྲེལ་ཡོད། ཚེ་རིང་ཡས་ཀྱི། ཚེ་རིང་ཡས་ཀྱི་རྟེན་འབྲེལ་དེ་ག་རེ་རེད་ཟེར་ན། ཡུན་རིང་པོ་བསྡད་ཡས་ཀྱི་དང་གསལ་པོ་ཡོང་ཡས་དེ་ཡིན་ན་དང་པོ་གདོང་ཤེས་སྒྲིག་དེ་ཀུན་ལ་གདོང་ཤེས་དེ་སྒྲིག་སྟངས་ལ་རག་ལས་ཀྱི་རེད་བ། གདོང་ཤེས་སྒྲིག་སྟངས་ཡག་པོ་མ་བྱུང་བ་ཡིན་ན་འགའ་ཤས་འགའ་ཤས་གསལ་པོ་མེད་པ་དང་འགའ་ཤས་འགའ་ཤས་གསལ་པོ་བྱས་ནས་འབག་པ་ཡིན་ན་མགྱོགས་པོ་མགྱོགས་པོ་ཅིག་རྫོགས་འགྲོ་གི། ཨོ་དེ་འདྲ་ཞིག་ཆགས་ཀྱི་རེད་བ། དེ་ནི་གདོང་ཤེས་སྒྲིག་དེ་ཀུན་ལ་ནི་གསལ་པོ་ཡོང་ཡས་ཀྱི་དང་རྒྱུན་རིང་པོ་བསྡད་ཡས་དེ་བསམ་བློ་གཏོང་རྒྱུ་ཡིན་པ་རེད། མེ་ཏོག་སོགས་མཆོད་པ་གཞན་ཡང་འབུལ་ལུགས་དེའི་རིགས་འགྲེ་ས། མཆོད་པ་རེ་རེར་ཕན་ཡོན་10་10་ཡོད་པ་མདོ་སྡེ་ལས་གསུངས། སྦྱོར་བའི་ཆོས་གསུངས་པ་སྟན་བདེ་བ་ལ། ལུས་རྣམ་སྣང་གི་ཆོས་བདུན་ལྡན་གྱི། ལུས་རྣམ་སྣང་ཆོས་བདུན་ལྡན་གྱི་རྒྱན་དང་སྤྱོད་ལམ་གང་བདེར་འཁོད་དེ། རྒྱལ་སྲས་ཁྱད་པར་ཅན་གྱི་ངོས་ནས་སྐྱབས་འགྲོ་སེམས་བསྐྱེད་རྒྱུ་དང་འབྲས་ངེས་སུ་བྱ་བ་ལ་བརྟེན་ནས་རྒྱུ་མཐོ་ཞིང་དོན་དམའ་བ། རྒྱུ་མཐོ་ཞིང་དོན་དམའ་བ་ཞིག་བྱ་སྟེ། དེ་ལ་སྔར་གྱི་ཟབ་གནད་ཁྱད་པར་ཅན་ཞིག་ཡོད་ཅིང་ཐུན་རིང་པོ་བསྡད་ཀྱང་ཕོགས་མི་སྣང་བ་སོགས་ཀྱི་ནད་ཀྱང་ཡོད་ཟེར། ཨ་ནི་རྒྱུན་རིང་པོ་དེ་འདྲ་བསྡད་མཁན་ཡིན་ན་ཨ་ནི་དོན་ཏོག་ཙམ་དམའ་བ་ཅིག་རྒྱུ་ཅུང་ཟད་མཐོ་བ་ཅིག་འོ་དེ་འདྲ་བསྡད་ཀྱི་དགོས་ཀྱི་ཡིན་པ་རེད། སྟན་གྱི་འོག་ས་དཀར་གྱི་གཡུང་དྲུང་ཆོས་སྐོར་དུ་བྲིས་ཟེར། ས་དཀར་གྱི་གཡུང་དྲུང་ནི་སྐོར་ར་བརྒྱབ་ནས་སྐོར་ར་གཡས་སྐོར་གྱིས་བྲིས། གཡུང་དྲུང་ཡང་རྡོ་རྗེ་རྒྱ་གྲམ་གྱི་དོན་ཡིན་པས་སྟོན་པ་རྡོ་རྗེ་གདན་དུ་མངོན་པར་རྫོགས་པར་སངས་རྒྱས་པའི་རྣམ་ཐར་རྗེས་སུ་དྲན་པ་དང་རང་གི་སྒྲུབ་པ་བརྟན་པའི་དགོས་པ་ཡོད། རྒྱ་གྲམ་དངོས་ནི་ལྷ་ཡི་མཚན་མ་ཡིན་པས་འགོག་མི་རུང་ཟེར། རྡོ་རྗེ་རྒྱ་གྲམ་ངོ་མ་བྲིས་ཀྱི་མེད་པར་གཡུང་དྲུང་བྲིས་པ་དེ། རྡོ་རྗེ་རྒྱ་གྲམ་གྱི་མཚོན་བྱེད་ཡིན་པ་རེད། དེ་ནས་རྩྭ་དུར་བ་དང་ཀུ་ཤ་མ་འཁྲུགས་པར་རྩེ་མོ་མདུན་དུ་བསྟན་ནས་བཏིང་། དེ་ཡང་སྟོན་པས་རྩྭ་ཡི་སྟེང་དུ་མངོན་པར་རྫོགས་པར་སངས་རྒྱས་པའི་རྣམ་ཐར་དང་དུལ་བའི་ཚེ་ནི་སྤེལ་བར་བྱེད་པ་སྟེ། ཞེས་དུལ་བའི་སྟེང་དུ་བྱས་ན་ཚེ་འཕེལ་བ་དང་། ཀུ་ཤ་དེ་ནི་གཙང་ཞིང་དགེ་ཞེས་དྲི་དང་མི་གཙང་བ་སེལ་བའི་རྫས་ཏེ། རྒྱ་གར་དུ་ཨ་ཙརྱ་རྣམས་ལ་དྲི་བྱུང་ན་ཀུ་ཤ་ཡི་ཚལ་དུ་ཞག་རེ་རེ་ཉལ་དུ་འགྲོ་བ་ལྟར་དྲི་དང་མི་གཙང་བ་སེལ་བའི་ཆེད་དུ་རེད་ཟེར། ལུས་སྡོང་ལོ་བརྒྱད་དང་ཞེས་པའི་སྡོང་ལོ་བརྒྱད་ནི་ཟེར། ཨ་ཏོ་སི་ཅི་ནི་ང་རང་ཚོ་རྩྭ་ཀུ་ཤ་དང་རྩྭ་དུར་བ་དེ་བཅོམ་ལྡན་འདས་ཀྱི་རྣམ་ཐར་ཡར་དྲན་ནས་དེའི་གདན་ལ་བཏིང་ཐུབ་པ། འོ་དེ་འདྲ་བྱུང་བ་ཡིན་ན། སངས་རྒྱས་བཅོམ་ལྡན་འདས་སྔོན་རྩྭ་བཟང་གི་ཁྱེའུ་བཀྲ་ཤིས་ལ་རྩྭ་དུར་བ་ཕྱག་ཏུ་བཞེས་བྱས་ནས་ཨ་ནི་གདན་ལ་བཏིང་ནས་མངོན་པར་རྫོགས་པར་སངས་རྒྱས་པ་རེད་བ། དེའི་རྣམ་ཐར་དྲན་པའི་ཆེད་དུ། རྩྭ་དུར་བ་ཟེར་མཁན་དེ་ཨ་ནི་ཚིལ་མང་པོ་ཡོད་རེད་བ། ཚིལ་མང་པོ་ཡོད་སོང་ཙང་དེའི་གནས་ཀྱི་ཨ་ནི་ཚེ་འཕེལ། ང་ཚོ་སྦྱིན་སྲེག་བྲ་དེ་ཀོ་ལ། དུ་བ་རྫས་དེ་བོད་དུ་གོ་ལ་བཛྲ་ཨ་ཡུ་ཁེ་ཟེར་གྱི་རེད་བ། དེ་བཛྲ་ཨ་ཡུ་ཁེ་ཟེར་ཚེ་རིང་གི་རྟེན་འབྲེལ་འགྲིག་པ་རེད་བ། རྩྭ་ཀུ་ཤ་དེ་ཡིན་ན་ཨ་ནི་རྩྭ་ཀུ་ཤ་དེ་ནང་ལ་མང་པོ་ཕྱེ་རྒྱུ་ཡོད་རེད་བ། རྩི་དེ་མང་པོ་ཕྱེ་རྒྱུ་ཡོད་རེད། རྩི་དེ་སྟོང་ཕྲག་མང་པོ་ཡོད་པ་ཡིན་ན་གཅིག་གཅིག་ལ་མ་སྐྱིད་པ་ཡོད་རེད་བ། ཁ་ཐུག་ཁོ་རང་ཡར་འགྲོ་གི་རེད་བ། དེ་ཡིན་ཙང་རང་གི་ལུས་སྒོམ་རྒྱབ་པ་དེ་ཡིན་ན་རྩྭ་དྲང་པོ་ཞེ་དྲག་ཡོང་དགོས། དེའི་རྟེན་འབྲེལ་འགྲིག་གོ། རྩྭ་ཀུ་ཤ་དེ་ལ་བལྟས་པ་ཡིན་ན། ཨ་ནི་དེ་ཙམ་ཞིག་མ་ཟད་དྲི་དང་མི་གཙང་བ་ལ་སོགས་པ་དེ་ཚོ་ཁོག་གོ་རེད། དྲི་དང་མི་གཙང་བ་ལ་སོགས་པ་ཁོག་གི་ཡོད་ཟེར་ན་ང་ཚོ་སྦྱིན་སྲེག་བྲ་དེ་ཀོ་ལ་ཀུ་ཤའི་ཁ་ཐུག་དེ་ཟེར་ཟེར་ཡོད་རེད་བ། ཨོ་དེ་འདྲ་ཁྱད་ཡོད་རེད་ཟེར། ཨོ་ད་དེ་ཁ་ཐུག་དེ་བཞག་ཅི་ནས། ཞེས་པའི་སྡོང་ལོ་བརྒྱད་ནི་རྣམ་སྣང་ཆོས་བདུན་གྱི་སྟེང་དུ་དབུགས་འབྱུང་བ་གནས་པའི་བརྒྱད་ཡིན་ཟེར། ད་བརྒྱད་ཞེས་དེ་ཡིན་ན་དབུགས་འབྱུང་ངོ་། དབུགས་མར་གཏོང་བ་དང་ཡར་རྔུབ་པ་དེ་གྲངས་ཀ་བརྒྱབ་པ་དེ་ལ་ནི། གཅིག་བཞག་བྱས་ནས་ནི་རྣམ་སྣང་གི་ཆོས་བརྒྱད་ཟེར་བ་རེད། གཞན་སྤྱིར་བཏང་བྱེད་མཁན་ནི་སྡོང་ལོ་ཁོ་རང་རང་རྣམ་སྣང་གི་ཆོས་བདུན་ཟེར། རྣམ་སྣང་ཟེར་དགོས་ག་རེ་རེད་ཟེར་ན་ང་རང་ཚོ་རྒྱལ་བ་རིགས་ལྔ་ཡིན་ན་ནི་སངས་རྒྱས་རྣམ་པར་སྣང་མཛད་ཞེས་ཡོད་རེད་བ། སངས་རྒྱས་རྣམ་པར་སྣང་མཛད་ཀྱི་སྡོང་ལོ་བྱེད་དགོས་ཡོད་དེ། ང་ཚོ་མ་འོངས་པ་ན་སངས་རྒྱས་པ་དེ་ཟེར་ན་གཟུགས་ཀྱི་ཕུང་པོ་དེ་སངས་རྒྱས་རྣམ་པར་སྣང་མཛད་ངོ་བོ་ལ་སངས་རྒྱས་འགྲོ་གི་རེད། སངས་རྒྱས་འགྲོ་གི་ཡིན་ཙང་ད་ལྟ་ཉིད་ནས་རྟེན་འབྲེལ་བསྒྲིགས་ནས་སངས་རྒྱས་རྣམ་པར་སྣང་མཛད་ཀྱི་སྡོང་ལོ་དེ་བྱས་པ་ཡིན་ན། ཨ་ནི་མ་འོངས་པ་ན་སངས་རྒྱས་རྣམ་པར་སྣང་མཛད་སྐུ་འགྱུར་ཡས་ཀྱི་རྟེན་འབྲེལ་བསྒྲིགས་ཡོང་གི་རེད་ཟེར། དེ་ཡི་བག་ཆགས་བཞག་པ་དེ་དེ་ཡི་རྒྱུ་སྨིན་པ་ལ་སོགས་པ་དེ་ཚོ་ཡོང་གི་རེད་ཟེར། དེ་ཡིན་ཙང་སྡོང་ལོ་དེ་རྣམ་སྣང་རྣམ་སྣང་བྱས་པ་ཡིན་ན་ཡག་རེད། གཞན་རྒྱལ་བ་རིགས་ལྔ་གང་ག་བས་རང་རང་གི་སྡོང་ལོ་མི་འདྲ་རེ་ཡོད་རེད་བ། བྱ་ལུས་རྣམ་སྣང་ཟེར་དགོས་ཡ་དེ་སངས་རྒྱས་རྣམ་པར་སྣང་མཛད་དེ་གཟུགས་ཕུང་རྣམ་པར་དག་པའི་དག་ཆ་རེད་བ། ང་ཚོ་ཕུང་པོ་ལྔ་པོ་དེ་མ་འོངས་པ་ན་སངས་རྒྱས་པ་དེ་ཟེར་ན་གཟུགས་ཕུང་དེ་སངས་རྒྱས་རྣམ་པར་སྣང་མཛད་ཀྱི་ངོ་བོར་འགྱུར་འགྲོ་གི་རེད་བ། ད་ནང་བཞིན་འདུ་ཤེས་ཀྱི་ཕུང་པོ་དེ་ཡིན་ན་རྒྱལ་བ་འོད་དཔག་མེད་ངོ་བོར་འགྱུར་འགྲོ་གི་རེད། ཚོར་བ་ཕུང་པོ་དེ་ཡིན་ན་རིན་ཆེན་འབྱུང་གནས་ངོ་བོར་འགྱུར་འགྲོ་གི་རེད། འདུ་བྱེད་ཀྱི་ཕུང་པོ་དེ་དོན་ཡོད་གྲུབ་པའི་ངོ་བོར་འགྱུར་འགྲོ་གི་རེད། རྣམ་པར་ཤེས་པའི་ཕུང་པོ་དེ་ཡིན་ན་མི་བསྐྱོད་པའི་ངོ་བོར་འགྱུར་འགྲོ་གི་རེད། ཏོག་ཙམ་འགྱུར་འགྲོ་གི་ཡིན་མི་འདྲ་འདུག་བ། དེ་བྱས་དེ་ཁོ་ལ་ད་ལྟ་ཉིད་ནས་གཟུགས་ཕུང་རྣམ་པར་དག་པའི་དག་ཆ་སངས་རྒྱས་རྣམ་སྣང་གི་སྡོང་ལོ་བྱེད་དགོས་པ་རེད་ཟེར། དེ་ནས་རྒྱལ་བ་དབེན་ས་པ་ཟེར། ད་དེ་ལ་བདུན་ཟེར་དེ་དེ་རེད། རྐང་པ་ལག་པ་སྐེད་པ་གསུམ་ཟེར། རྐང་པ་རྡོ་རྗེ་སྐྱིལ་ཀྲུང་། རྐང་པ་རྡོ་རྗེ་སྐྱིལ་ཀྲུང་ཟེར་ཡིན་དུས་སྐྱིལ་ཀྲུང་ངོ་མ་བྱས་པ་རེད་ན་སྐྱིལ་ཀྲུང་ཕྱེད་ཙམ་བྱས། སྐྱིལ་ཀྲུང་ཕྱེད་ཟེར་ད་ལྟ་ང་རང་ཚོ་སྐྱིལ་ཀྲུང་བྱས་པ་དེ་རེད། སྐྱིལ་ཀྲུང་ངོ་མ་བྱས་པ་དེ་ད་ལྟ་རྗེ་རིན་པོ་ཆེའི་གཞུང་དུ་འོ་དེ་ཚོ་དྲངས་ཏེ་སྐྱིལ་ཀྲུང་ངོ་མ་དེ་ཡིན་པ་རེད། ལག་པ་ནི་ལག་པ་གཉིས་པོ་དེ་མཉམ་བཞག་ཨ་ནི་སྐེད་པ་དེ་གཞུ་ལྟར་བསྲང་བ་བས་དྲང་པོ་ཅིག་ཡར་བསྲང་བ། སོ་དང་མཆུ་དེ་རང་བབས་སུ་བཞག་པ། ལྕེ་དེ་སྐེ་ཚིགས་ལ་སྦྱར་བ། འོ་དེ་ཚོ་ཡིན་པ་རེད། དེ་ནས། སོར་ཕྱེད་གཅིག་ནང་བསྡོམས་པའི་བཞི་ཟེར། མགོ་སྨད་ཕྲག་པ་དབུ་དང་བཞི་ཟེར། མགོ་དེ་ཅུང་ཟད་ཙམ་གྱིས་མར་སྒུར་བ། མིག་དེ་ནི་སྣ་རྩེ་ལ་ཕབ་པ་ཟེར། དཔུང་པ་གཉིས་པོ་དེ་ཕར་བསྲང་བྱས་ནས་བར་མཚམས་ལ་སྟོང་པ་བཞག་བྱས་ནས་འོ་དེ་ཚོ་བྱེད་དགོས་ཀྱི་རེད། དབུ་ཟེར་དེ་ད་དབུགས་འབྱུང་དབུགས་འབྱུང་བྱས་དེ་རེད། རྣམ་པར་སྣང་མཛད་ཆོས་བརྒྱད་ཡིན་ཞེས་གསུངས་པ་ལྟར་རྐང་པ་གཉིས་རྡོ་རྗེ་སྐྱིལ་ཀྲུང་དེ་ལ་སྔར་རྫོགས་རིམ་བསྒོམས་པའི་སྐབས་ལྟ་བུ་མ་གཏོགས་ཟེར། རྫོགས་རིམ་རྫོགས་པའི་སྐབས་ལྟ་བུ་མ་གཏོགས། སེམས་སྐྱིལ་དང་ཕྱེད་སྐྱིལ་ལྟ་བུ་ཆོག་ཟེར། འོ་དེ་ཕྱེད་སྐྱིལ་ཀྲུང་བྱས་ནས་འགྲིག་གི་ཡོད་ཟེར། སེམས་དཔའ་སྐྱིལ་མོ་ཀྲུང་གིས་བཞུགས་པར་བགྱི་ཟེར། ང་ཚོ་གསང་བ་འདུས་པ་ལྷ་དེ་ཚོ་ལ་སེམས་དཔའ་སྐྱིལ་མོ་ཀྲུང་རེད་བ། འོ་དེ་གསང་བ་འདུས་པའི་ལྷ་དེ་ཚོ་བཞུགས་དུས་ཁོ་ལ་བས་སྐྱིལ་ཀྲུང་རང་རེད་མི་འདུག་བ། སེམས་དཔའ་སྐྱིལ་མོ་ཀྲུང་ཟེར་དེ་ཡིན་པ་རེད། ཕྱེད་སྐྱིལ་ཀྲུང་ཟེར་དེ་ང་ཚོ་བྱས་དེ་རེད། ད་ལྟ་ལག་པ་གཉིས་མཉམ་བཞག་གི་ཕྱག་རྒྱ་གཡས་པ་ཡི་སྟེང་དུ་གཡོན་པའི་འོག་ཏུ་བྱས་ཟེར། ད་རྡོ་རྗེ་སྐྱིལ་ཀྲུང་ཟེར་དེ་ག་རེ་རེད་ཟེར་ན། ང་རང་ཚོ་ལུས་རྡོ་རྗེ་སྐྱིལ་ཀྲུང་བྱེད་རེད་བ། རྡོ་རྗེ་སྐྱིལ་ཀྲུང་བྱེད་དགོས་པ་དེ་ལ་བརྟེན་ནས་ལུས་རྡོ་རྗེ་སྐྱིལ་ཀྲུང་བྱེད་དེ་རྩ་རྡོ་རྗེ་སྐྱིལ་ཀྲུང་དེ་ཡོང་གི་མི་འདྲ་འདུག་བ། རྩ་རྡོ་རྗེ་སྐྱིལ་ཀྲུང་དེ་བྱུང་བ་ཡིན་ན་རླུང་རྡོ་རྗེ་སྐྱིལ་ཀྲུང་དེ་ཡོང་གི་རེད། དེ་ནས་ཐིག་ལེ་རྡོ་རྗེ་སྐྱིལ་ཀྲུང་ཟེར་མཁན་དེ་བྱས་བྱས་ནས། ཐབས་ཤེས་ཟུང་འབྲེལ་ལ་སོགས་པ་དེ་ཚོ་སྐྱིལ་ཀྲུང་བཞི་ལྡན་ཟེར། སྐྱིལ་ཀྲུང་བཞི་ལྡན་ཟེར་མཁན་དེ་དཔེར་ན་བླ་མ་མཆོད་པ་ཁྲིད་ཡིག་ནང་ལ་དེ་འདྲ་འདུག་བ། ད་ལམ་རིམ་ནང་དེ་འདྲ་བཤད་མི་དགོས་རེད། ལག་པ་གཉིས་མཉམ་བཞག་ཕྱག་རྒྱ་བྱེད་པ་ཟེར་ཏེ། ལག་པ་གཡས་པའི་སྟེང་དང་འོག་ཏུ་ཟེར་གྱི་མཐེ་བོ་གཉིས་ཏོག་ཙམ་སྦྱར་ནས། ཨོ་ཏོ་ཟེར་ནས་དེ་འདྲ་བྱས་ཏེ་བྱས། དེ་ཡང་ལྟེ་བའི་ཁ་ཐུག་ཁྱེར་ཏེ་བྱས། དེ་ལག་པ་དེ་གྲུ་གསུམ་རེད་བ། ཏོ་ཟེར་བྱས་ཏེ་གྲུ་གསུམ་བྱས་རེད་བ། གྲུ་གསུམ་དེ་ལྟེ་བའི་ཁ་ཐུག་ཁྱེར་བ་ཡིན་ན། ལྟེ་བའི་ནང་ལོགས་ལ་ང་རང་ཚོ་གཏུམ་མོ་མེ་དེ་གྲུ་གསུམ་གྱི་རྣམ་པ་ཅན་ཅིག་ཡོད་པ་ཡིན་ཙང་། ཕྱི་ཡི་གྲུ་གསུམ་དང་ནང་གི་གྲུ་གསུམ་གཉིས་པོ་དེ་མཉམ་དུ་ཏོག་ཙམ་འདྲེས་པ་ཡིན་ན། མ་འོངས་པ་ན་གཏུམ་མོ་གི་མེ་མྱུར་དུ་འབར་ཡས་ཀྱི་རྟེན་འབྲེལ་དེ་འདྲ་ཡོད་ཟེར། ཨོ་ཏོ་ཟེར་བྱས་ཡིན་པ་རེད་ད། འོག་ཏུ་བྱས་ཟེར། མཐེ་བོ་གཉིས་རྩེ་སྦྱར་ནས་ལྟེ་བའི་ཐད་དུ་སྦྱར་བཅར་ཟེར། མཐེ་བོ་གཉིས་རྩིས་རྒྱག་ཡས་དེ་མཐེ་བོ་གཉིས་རྩིས་རྒྱག་པ་ཡིན་ན་ཁོ་གྲོགས་བྱེད་བྱས་ནས་དེ་ལ་བརྟེན་ནས་མངོན་ཤེས་མྱུར་དུ་ཐོབ་པའི་དགོས་པ་ཡོད་ཟེར་བ་རེད། སྐེད་པ་དྲང་པོ་བསྲང་བ་ཟེར། སྒལ་ཚིགས་རྣམས་མདུང་རྩེས་བཙིར་བ་ལྟར་ཐད་ཀར་འོང་བར་བྱ་ཟེར། སྐེད་པ་དྲང་པོ་ཅིག་ཏོག་ཙམ་བྱས་པ་ཡིན་ན་རྩ་དྲང་པོ་ཡོང་གི་རེད་ཟེར། རྩ་དྲང་པོ། རྩ་དྲང་པོ་ཡོད་པ་ཡིན་ན་རྩ་ནང་དུ་རླུང་འགྲོ་ཡས་དེ་ལས་སླ་འགྲོ་གི་རེད་བ། རྩ་ཕར་ཀྱོག་ཚུར་ཀྱོག་བྱས་པ་ཡིན་ན་རྩ་ནང་དུ་རླུང་ཡག་པོ་ཅིག་འགྲོ་ཐུབ་གི་མེད། དཔེར་ན་ང་རང་ཚོ་མར་ཉལ་ནས་བསམ་བློ་གཏོང་བ་དང་ཡར་ལངས་ནས་བསམ་བློ་གཏོང་བ་གཉིས་པོ་དེ་ཏོག་ཙམ་མི་འདྲ་ཡོང་གི་འདུག་བ། དེ་མི་འདྲ་ཡོང་ཡས་དེ་ག་རེ་རེད་ཟེར་ན་རྩ་དེ་མར་ཉལ་དུས་སྐབས་ལ་རྩ་དེ་མར་ཉལ་འགྲོ་གི་རེད་བ། ཡང་རྩ་གཅིག་གཅིག་ལ་གནས་འགྲོ་གི་རེད་བ། ཁ་ཐུག་ཏུ་བསྡད་དུས་སྐབས་ལ་རྩ་ཚང་མ་ཐམས་ཅད་དྲང་པོ་བྱས་ནས་བསྡད་པ་ཡིན་ཙང་དེའི་ནང་དུ་རླུང་དེ་འགྲོ་ལས་སླ་ཡོང་། རླུང་འགྲོ་ལས་སླ་ཡོང་། དཔེར་ན་སྔ་མ་གནས་བརྟན་བ་ལང་བདག་ཟེར་མཁན་ཅིག་འདུག་བ། གནས་བརྟན་བ་ལང་བདག་ཟེར་མཁན་དེ་ནི་སྔར་བ་ལང་གི་སྐྱེ་བ་བཞེས་པ་ཡིན་ན་ག་རེ་བྱས་ན་ཅི་བྱེད་ཅེ་ན་ཁོའི་ནང་ཆ་ཚང་མ་ཐམས་ཅད་བ་ལང་ནང་བཞིན་ཆགས་བསྡད་ཡོད་ཟེར་བ། དེ་ཡིན་ཙང་ཁོ་མར་ཉལ་ནས་སྒོམ་རྒྱབ་ན་ཡག་ཡོད། ཡིན་མ་དེ་ཚོ་ཡར་ལངས་ནས་རྡོ་རྗེ་སྐྱིལ་ཀྲུང་བྱས་ནས་སྒོམ་རྒྱབ་དེ་རྟོགས་པ་མྱུར་དུ་སྐྱེ་གི་རེད། བ་ལང་དང་མར་ཉལ་ནས་སྒོམ་རྒྱབ་ན་མ་གཏོགས་ཡར་ལངས་ནས་སྒོམ་རྒྱབ་དེ་ཁོ་ལ་ཁོ་རྟོགས་པ་སྐྱེ་ཐུབ་ཀྱི་མ་རེད། དེ་ཡིན་ཙང་སངས་རྒྱས་ཀྱིས་མཁྱེན་པ་ཡིན་ཙང་མི་སེར་བྱས་བྱས་ནས་མར་ཉལ་ནས། མར་ཉལ་ནས་ནི་སྒོམ་རྒྱབ་ཡོད། ཨ་ནི་དགོང་དག་རེད་དེ་ཁོ་ལ་དགེ་སློང་ཚོ་འགུལ་སྐྱོད་བྱེད་དགོས་རེད། བ་ལང་དག་ལ་ཨ་ནི་སྨད་པ་ནི་ཡར་སྐྱོད་ཀྱི་བ་ལང་ཟེར་མཁན་དེ་ཡར་སྐྱོད་ཀྱི་སྐྱོད་ཀྱི་ཞེས་དགོང་དག་ཨ་ནི་ལྟོ་ཅིག་ཟ་དགོས་རེད་བ། ཡང་མར་མི་སྐྱོད་གཏོང་ཡར་ཡར་སྐྱོད་གཏོང་ཟེར་ནས་སུ་རྒྱག་དགོས་རེད་བ། འོ་གནས་བརྟན་བ་ལང་དག་ལ་དེ་འདྲ་ཆོག་གོ་རེད་བ། མི་སེར་རེད། དེ་ནང་ལོགས་ག་འདྲ་ཅིག་ཆགས་ཡོད་ནའི་ཆགས་ཚུལ་དེ་ལ་བརྟེན་ནས། ག་རེ་ཟེར་དགོས་ཡིན་ན་རྩ་དེ། རྩ་བསམ་བློ་གཏོང་ཡ་ལ་སོགས་པ་དེ་འདྲ་ཆགས་འགྲོ་གི་རེད་བ། དེ་ཡིན་ཙང་ང་རང་ཚོ་ལུས་དྲང་པོ་སྲོང་བ་དེ་ཡིན་ན་དེ་ཡིན་པ་རེད། ལུས་དྲང་ན་རྩ་དྲང་ཞིང་དེ་ལ་རྒྱུ་བའི་རླུང་དྲང་། དེ་ལ་སེམས་ལས་སུ་རུང་བར་གསུངས། སོ་ཆེད་དུ་བཙུམ་པ་དང་ཟེར། སོ་དང་མཆུ་གཉིས་པོ་དེ་ཆེད་དུ་དཔེར་ན་བཟོས་བཞག་དེ་འདྲ་མ་ཡིན་པ། ཆེད་དུ་བཙུམ་པ་དང་བསྡམས་པ་མེད་པར་རང་བབས་སུ་བཞག་ཟེར། བསྡམས་པ་དང་བཙུམ་པ་ལ་སོགས་པ་ཆེད་མངགས་ནས་བྱེད་མི་དགོས་པ་བྱས། ང་ཚོ་ནམ་རྒྱུན་མཆུ་ཏོ་དེ་ག་འདྲ་ཞིག་བསྡད་ཀྱི་ཡོད་ན་ཡང་ད་ག་རང་རང་འཇགས་བཞག་མ་གཏོགས་བཟོ་བཅོས་དེ་འདྲ་རྒྱབ་མི་དགོས་བྱས། ཁོ་རང་རང་འཇགས་བཞག་བཞག་འདི་གར་ཆེད་མངགས་ནས་བཟོ་མི་དགོས་བྱས། དེ་ནས་རང་བབས་སུ་བཞག་ལྕེ་རྩེ། ལྕེ་རྩེ་ཡ་རྐན་ལ་སྦྱར་ཟེར། ལྕེ་གི་རྩེ་དེ་ཡ་རྐན་ལ་སྦྱར་ཡིན་ན་རྒྱུན་རིང་པོ་སྒོམ་རྒྱབ་པ་ཡིན་ན་ཁ་མི་སྐོམ་ཕན་གོ། ཁ་མི་སྐོམ་ཕན་ཡོད་རེད་ལ། ཏིང་ངེ་འཛིན་ལ་རྒྱུན་རིང་པོ་མཉམ་པར་བཞག་དུས་སྐབས་ལ་ང་རང་ཚོ་གཉིད་ཁུག་པའི་བཟོ་ལྟ་འདྲ་བྱས་ནས་ཁ་ཆུ་དེ་འདྲ་མར་མ་འཛག་ཡ་ཁོ་བཀག་ཐུབ་གོ། མི་འགའ་ཤས་འགའ་ཤས་གཉིད་ཆེན་པོ་ཞེ་དྲག་ཁུག་དུས་ཁ་ཆུ་མར་འཛག་ནས་བས་ས་ཀོ་ལ་མར་འཛག་ནས་བསྡད་དེ་དེ་ད་ལྟ་ཧ་མི་གོ་བྱས་བསྡད་བསྡད་ཀྱི་འདུག་ཧ་མ་ང་ཚོ་ང་ལྷ་ས་ལས་ཀ་ལས་དུས་སྐབས་ལ་ང་མཉམ་དུ་གྲྭ་པ་ཁ་ཤས་ཅིག་ཡོད་རེད། གྲྭ་པ་ཁ་ཤས་ཡིན་ན་ནི་རྒྱུད་སྨད་ཀྱི་དགེ་རྒན་ཅིག་ཡོད། ངོ་བསྟན་པ་ཟེར་མཁན་ཅིག་བས་གྲུབ་ཐོབ་གྲུབ་ཐོབ་ཅིག་ཡོད་རེད་ཁོ། རྡོ་ལོ་ཚོ་བས་སྤྲང་པོ་སྤྲང་ཉོ་འདི་འདྲ་ཅིག་རེད། བས་རྣམ་ཐར་ཞེ་དྲག་འཐེན་གྱི་རེད། རྣམ་ཐར་འཐེན་ནས་རྣམ་རྟོག་སེར་པོ་ཞེ་པོ་ཅིག་ཟ་རྒྱུ་ཡོད་རེད། ཚོ་ཚོ་མར་འཛག་བྱས་ནས་ས་ཀོ་ལ་བར་དུ་ཕར་བསྡད་དེ་ཡར་ཅིག་རྒྱུག་དུས་ཚོད་བས་ནང་ལ་ཡར་འཐེན་འགྲོ། ཨ་ནི་སྣང་ཆེན་མེད་བྱས་ཚོ་ཚོ་ཏོག་ཙམ་རྣམ་རྟོག་ཏོག་ཙམ་ལག་པ་ཁྱེར་བྱས་ནས་མགོ་ལ་གོང་ཁ་བྱུག་བཞག་གོང་ཁ་བྱུག་བཞག་གི་བྱས་རེད། ང་མཉམ་དུ་ཉི་མ་ག་རེ་ཟེར་དགོས་ཡིན། ལོ་མང་པོ་བར་དུ་ང་མཉམ་དུ་བསྡད་ནས་ལས་ཀ་མཉམ་དུ་ལས་པ་དེ་འདྲ་བྱས་བསྡད་མཁན་ཅིག་ཡོད། ས་ཏོག་ཙམ་གཉིད་ཞེ་དྲག་ཁུག་པ་ཡིན་ན་དེ་འདྲ་མར་ཟག་འོང་གི་རེད་བ། ཁ་ཆུ་དེ་ཚོ་མར་ཟག་འོང་ཡིན་ན་ཨ་ནི་མིའི་རྟགས་དེ་རྫིག་པོ་ཞེ་དྲག་ཡོད་མ་རེད་བ། མཉམ་བཞག་མཐོན་པོ་ཡི་ཁར་ཁ་ཆུ་མི་འཛག་པ་སོགས་ཀྱི་གནད་ཡོད་ཟེར། མགོ་བོ་སྒྲིབ་པའི་དབུ་སྡུད་གནོན་ཙམ་ཅུང་ཟད་དགོས་ཟེར། དབུ་སྡུད་དེ་དེ་རེད་བ། དབུ་སྡུད་ཀྱི་ཁ་ཚུར་ཏོག་ཙམ་མར་མནན་པའི་བཟོ་ལྟ་འདྲ་བྱས་བྱས་ནས་ཅུང་ཟད་སྒུར་ནས་བསྡད་པ་རེད་ཟེར། མིག་སྣ་རྩེ་ལ་བཀོད་བྱས་པ། སྣ་ཤུབས་ཕན་ཚུན་མཐོང་ཙམ་གྱི་ཚུལ་དུ་བྱ་དགོས་ཟེར། དཔེར་ན་མིག་གི་སྣ་རྩེ་ལ་བལྟ་བ་དེ་ཟེར་ན་སྣ་གི་རྩེ་མོ་མཐོང་ཙམ་ཞིག་བྱས་ནས་མཐོང་ཙམ་ཞིག་བྱས་ནས་བསྡད་པ་ཡིན་ན་ཨ་ནི་ཏག་ཏག་འདྲ་བྱེད་ཀྱི་མི་ཐག་རིང་དྲགས་མ་ཡིན་པ་དམ་དྲགས་མ་ཡིན་པ། དེ་ལ་བྱིང་རྒོད་སྐྱེ་སླ་བའི་གནད་ཡོད་ཟེར། བྱིང་རྒོད་ཟེར་མཁན་དེ་ནི་རྒོད་པ་དེ་ག་རེ་རེད་ཟེར་ན། སེམས་ཕྱི་རོལ་དུ་གཡེངས་བྱས་ནས་རྒོད་པ་ཡོང་གི་རེད་བ། སེམས་ནང་དུ་བསྡུས་དྲགས་པ་ཡིན་ན་ཨ་ནི་བྱིང་བ་ཡོང་གི་རེད་བ། དེ་ཡིན་ཙང་མིག་དེ་སྣ་རྩེ་ལ་ཕབ་པ་ཡིན་ན་ཐག་རིང་པོ་ཞེ་དྲག་མ་བལྟ་བྱས་རྒོད་པ་དེ་བཀག་ཐུབ་ཀྱི་རེད། ཡང་ཐག་ཉེ་པོ་ཞེ་དྲག་བྱས་བྱས་ནས་སྣ་རྩེ་ཙམ་ཡང་མ་མཐོང་བས་མིག་ཙམ་དུ་བསྡད་བཞག་པ་ཡིན་ན་ཨ་ནི་བྱིང་བ་ཡོང་གི་རེད། བྱིང་བ་ཡོང་ནས་ཨ་ནི་བྱེད་སྙིང་མ་འདོད་པ། སྒོམ་རྒྱག་སྙིང་མ་འདོད་དེ་འདྲ་ཆགས་འོང་གི་ཡིན་པ་རེད་དོ། འགའ་ཞིག་གིས་སྨྲས་པ་ནམ་བྱེད་རིང་ལ་མིག་བཙུམས་ནས་སྡོད་པ་དེ་ལྟར་མི་རུང་ཟེར། སྨྲས་པ་བྱེད་པ་དེ་ཟེར་ན་མིག་བཙུམས་ནས་སྡོད་པ་དེ་ཧ་ཤང་གི་སྒོམ་རྒྱག་པ་དང་དེ་འདྲ་རེད་ཟེར། ད་རེས་ཡིན་ནས་རྒྱ་ནག་གི་གྲྭ་པ་ཚོ་སྒོམ་རྒྱག་དུས་སྐབས་ལ་མང་ཆེ་མིག་བཙུམས་ནས་བསྡད་ཀྱི་འདུག་བ། འོ་དེ་ཚོས་མིག་བཙུམས་ནས་བྱེད་དགོས་མ་རེད་ཟེར། གྲུབ་མཐའ་གཞན་ལ་དབང་པོ་རབ་ཆོས་སྐུ་ཡི་ལྟ་སྟངས་མིག་ནམ་མཁའ་ལ་ལྟ་བ་སོགས་གསུངས་པ་ཡོད་ཀྱང་རང་ལུགས་ལ་དེ་ལྟར་མི་བྱ་ཟེར། ཕྲ་བ་ཉིད་མཐོ་དམན་མེད་པར་ཐད་ཀར་འཇོག་པ་སྟེ་ཟེར། ཕྲག་པ་གཉིས་པོ་དེ་ཐོགས་མེད་བྱས་ནས་མ་ཡིན་པ་བས་ཐད་ཀར་བས་འཇོག་བསྡད་མཁན་ཅིག་རྣམ་སྣང་གི་ཆོས་བདུན་ཡིན། དེ་དག་ལ་རྫོགས་རིམ་གྱི་ཟབ་གནད་ཤིན་ཏུ་ཆེ་བ་ཡོད་ཀྱང་དེ་བཤད་དུ་མི་རུང་། ལུས་གནད་དེ་ཤིན་ཏུ་གལ་ཆེ་བ་ནི་ལྷོ་བྲག་མར་པས་བོད་ཀྱི་སྒོམ་ཐབས་ཀྱི་སྡོམ་ཀྱང་ང་མར་པ་ལོ་ཙཱ་ཡི་སྡོམ་ལུང་གཅིག་པུ་ལ་ཡང་མི་འདུ་ཞེས་གསུངས་པ་ལྟར་རེད། རྣམ་སྣང་ཞེས་གསུངས་པ་ནི་སངས་རྒྱས་རྣམ་པར་སྣང་མཛད་དེ། སངས་རྒྱས་རྣམ་པར་སྣང་མཛད་དེ། གཟུགས་ཕུང་རྣམ་པར་དག་པའི་དག་ཆ་ལྷར་ཤར་བ་ཡིན་པ་དེའི་ཆ་ནས་གསུངས་པ་ཡིན། ཆོས་བརྒྱད་པ་དབུགས་བགྲང་བ་ནི་གཙོ་སེམས་མི་དགེ་བ་དང་མཚུངས་ལྡན་དུ་སོང་འདུག་ན་དགེ་སེམས་ཁྱད་པར་ཅན་སེམས་ཐེག་དཀའ་བ། དཔེར་ན་ཁོང་ཁྲོ་དྲག་པོ་ལངས་བཞིན་པའི་སྐབས་མ་སེམས་ཅན་ཐམས་ཅད་ཀྱི་སེམས་ཅན་སེམས་བདེ་ཁུར་བྱེད་ཡང་ཕྱོགས་མཚུངས་ཡང་སེམས་བདེ་མི་ནུས་པ་ལྟར་རེད། དེས་ན་སེམས་མི་དགེ་བ་དང་མཚུངས་ལྡན་དུ་སོང་འདུག་ན་རེ་ཞིག་དགེ་སེམས་སེམས་བདེ་བར་མི་བྱ་བར་ལུང་མ་བསྟན་གྱི་སེམས་སུ་འགྱུར་བར་བྱ་སྟེ། དེ་ནི་དགེ་སེམས་སུ་འགྱུར་བདེ་བ། དཔེར་ན་སྣམ་བུ་དཀར་པོ་ཡོད་ཀྱང་དྲི་མས་ནག་པོ་བྱས་པ་ལ་ཚོན་ལེན་དཀའ་ཞིང་དེ་ཆུ་ལ་ལེགས་པར་བཀྲུས་པས་སྣམ་བུ་དཀར་པོ་དྲི་མ་མེད་པ་ཚོན་དམར་སེར་སོགས་གང་འགྱུར་ཀྱང་སླ་བ་ཡིན། དེ་ཡང་སེམས་ལུང་མ་བསྟན་ཞེས་པ་དེ་དགེ་བ་དང་མི་དགེ་བའི་གང་དུ་ཡང་མ་སོང་བའི་སྣམ་བུ་དཀར་པོ་དྲི་མ་མེད་པ་ལྟ་བུ་ལ་ཟེར་བ་ཡིན། དེས་ན་དབུགས་བགྲངས་ནས་སེམས་ལུང་མ་བསྟན་དུ་འགྱུར་ལམ་ཇི་ལྟར་ཡིན་སྙམ་ན་རླུང་ཁ་ནང་དུ་ཕྱོགས་ནས་ཀུན་སློང་ལ་བརྟགས་པ་འདོད་ཆགས་དང་ཞེ་སྡང་སོགས་ཀྱི་དབང་དུ་སོང་འདུག་ན་དབུགས་སྣ་བུག་ནས་སྒྲ་གཅན་དང་ཤུགས་ཅན་དང་འགུགས་པ་ཅན་སོགས་མ་ཡིན་པར། དལ་བུས་ཕྱིར་གཏོང་ཞིང་ཕར་སོང་ངོ་སྙམ་པར་བྱེད། དེ་བཞིན་དུ་ནང་དུ་རྔུབ་ཞིང་ཚུར་འོང་སོང་སྙམ་པར་བྱེད། དེ་ལ་ལན་གཅིག་སོང་སྙམ་པར་བྱེད། དེ་བཞིན་དུ་གཉིས་ནས་བདུན་དགུ་11 15་21་སོགས་བགྲང་ཕྲེང་ལ་མི་བགྲང་བར། འགྲོ་འོང་སོགས་སེམས་མ་ཡེངས་པར་བགྲངས་པས་སོ་སྐྱེ་བློ་གཅིག་གི་འཛིན་སྟངས་ཉིད་ལ་འཇོག་མི་ནུས་པས། ཆགས་སོགས་ཞི་ནས་སེམས་ལུང་མ་བསྟན་དུ་འགྱུར་འོང་། དབུགས་གཏོང་བའི་ཚེ་ན་རང་བཞིན་གྱི་ཉོན་མོངས་རྣམས་འོད་ནག་པོ་ཡི་རྣམ་པ་དང་། རྨོངས་པའི་ཚེ་ན་རྒྱལ་བ་སྲས་བཅས་ཀྱི་བྱིན་རླབས་འོད་དཀར་པོ་ཡི་རྣམ་པ་ནང་དུ་ཞུགས་པའི་མོས་པ་བྱ་བར་གསུངས་པ་ནི་འབུམ་སྡེ་ཙམ་ལས་ངེས་པར་དགོས་པ་མེད། དེ་ལྟར་ལུང་མ་བསྟན་དུ་གྱུར་ནས་དགེ་སེམས་ཁྱད་པར་ཅན་སེམས་བདེ་སླ་བས་བདག་གི་བླ་མ་རིན་པོ་ཆེས་དཔེ་དེ་ལྟར་གསུངས་ཏེ། དགུང་དུ་ནང་གྲང་དགོས་ཤིག་ལ་རང་གི་གདན་གཅིག་ལས་མེད་པའི་སྟེང་དུ་མི་ཞིག་བསྡད་འདུག་ན། ལོངས་ཤིག་བཙན་ཐབས་སུ་ཇི་ཙམ་སློང་ཡང་མི་ལངས་ན། ལོངས་ཤིག་མི་འཇོག་པར་ཕར་ཙམ་ན་ལྟད་མོ་ཆེན་པོ་ཞིག་འདུག་ཞེས་བརྗོད་ནས་རང་ལྟ་བར་འགྲོ་ཁུལ་བྱས་ན། ཁོང་ཡང་ལངས་ནས་འོང་བས་དེ་མ་ཐག་སྟན་གྱི་ནང་དུ། སྟན་གྱི་སྟེང་དུ་རང་བསྡད་ན་སྡོད་ནུས་པ་ཞིག་སེམས་ལ་ཆགས་སོགས་མི་དགེ་བ་དང་བཅས་པའི་སྐབས་ཨུ་ཚུགས་བྱས་ཀྱང་འགུག་དཀའ་ཞིང་། དེ་བས་དབུགས་འགྲོ་འོང་ལ་སེམས་གཏོད་ན་དེ་ལ་མགོ་འཁོར་ནས་ཉོན་མོངས་ཁོང་ཞི་ནས་དགེ་སེམས་སེམས་བདེ་བ་ཡིན། ཡང་དགེ་སེམས། ཡང་སེམས་མི་དགེ་བ་དང་མཚུངས་ལྡན་དུ་མ་སོང་བར་དགེ་སེམས་སེམས་བདེ་སླ་ན་དབུགས་བགྲང་བར་འགུག་པར་མི་དགོས་པས་ཆོས་འདོན་ནམ་བརྗེད་ཅེས་གསུངས་པའི་གནད་ཀྱང་དེ་ཡིན། དེ་ནི་དབུགས་བགྲང་དགོས་མིན་ཇི་ལྟར་ཡང་ཐུན་གྱི་འགོ་རུ་དགེ་སེམས་ཁྱད་པར་ཅན་ཟེར། ད་དབུགས་བགྲང་བ་དེ་གལ་ཆེན་པོ་རེད། ང་ཚོ་དེ་ཙམ་གྱིས་མ་ཡིན་པར་ཆོས་གང་དང་གང་བྱེད་པ་ཡིན་ནའི་དབུགས་བགྲང་ངོ་དེ་བྱེད་པ་ཡིན་ན་ནི་ཡག་ཡོད། དགེ་སེམས་ཁྱད་པར་ཅན་སེམས་བདེ་དགོས་པ་ཡིན་ཟེར། ད་དབུགས་བགྲང་ངོ་བྱས་དེ་ག་རེ་རེད་ཟེར་ན། ང་རང་ཚོ་སེམས་དེ། སེམས་རང་གི་ངོ་བོ། སེམས་རང་གི་ངོ་བོ་དེ་ལུང་མ་བསྟན་རེད་པ། སེམས་རང་གི་ངོ་བོ་ལུང་མ་བསྟན་རེད་དེ། ང་རང་ཚོ་དགེ་བ་དང་མི་དགེ་བའི་གི་སེམས་དེ་ཕར་ཕར་ཁྲིད་ཚུར་ཚུར་ཁྲིད་ཀྱི་རང་དབང་མེད་པ་བྱས་ནས། དེ་ནས་ཆགས་སོགས་ཉོན་མོངས་པ་ལ་སོགས་པ་དེ་ཚོ་གི་དབང་དུ་འགྲོ་དགོས་རེད་མ་གཏོགས། སེམས་ཁོ་རང་རང་གི་ངོ་བོ་དེ་གསལ་རིག་གི་ཆ་ལུང་མ་བསྟན་དེ་རེད་པ། སེམས་གསལ་རིག་གི་ཆ་དེ་ཡིན་པས། འོ་དེའི་ངོ་བོ་དེ་མ་གནས་ཀྱི་བར་དུ་ནི། སྒོམ་བརྒྱབ་པ་ཡིན་ནའི་སྒོམ་དེ་ཕན་ཐོགས་ཀྱི་མེད་པ་རེད། སྒོམ་ཕན་ཐོགས་ཀྱི་མེད། ད་ང་རང་ཚོའི་རྒྱུད་ལ་ད་ལྟ་བསམ་བློ། འཕྲལ་དུ་བེད་སྤྱོད་གཏོང་དུས་སྐོར་ལ། བསམ་བློ་ཅིག་གཏོང་དུས་སྐོར་ལ་མང་ཆེ་ག་རེ་རེད་ཟེར་ན་ཆགས་སོགས་ཉོན་མོངས་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་ལས་བདུད་ཅིག་ཁ་ཤས་ནི་ཁོང་ཁྲོ་དེ་འདྲ་བས། ཁོང་ཁྲོ་དེ་འདྲའི་དབང་དུ་གྱུར་བྱས་ནས་ག་གེ་བས་ཕན་མ་ཐོགས་པ་བྱས་ནས་དགེ་རྩ་ཚང་མ་ཚང་ཅིག་འཇོམས་འགྲོ་གི། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཅིག་ཆགས་དང་ཆགས་བཞིན་པའི་སྒོ་ནས་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཟེར་ལག་ཁ་བྱས་པ་ཡིན་ནའི་མ་སེམས་ཅན་ཐམས་ཅད་ཀྱི་ད་བློ་ལ་ཡོང་འགྲོ་ཡོད་མ་རེད། ཡོང་འགྲོ་ཡོད་མ་རེད། མི་འགའ་ཤས་འགའ་ཤས་ལ་ཁོང་ཁྲོ་ཟ་ཅིག་བསྡད་དེ་ཡོད་རེད་བ། ང་དེ་ལ་ག་རེ་བྱེད་དགོས་རེད་ཟེར་ན། སེམས་དེ་ནི་ཉོན་མོངས་པ་དེ་ཕར་བཀག་དགོས། ཕར་བཀག་སྟེ་བཙན་ཐབས་སུ་བཀག་པ་ལས་ནི་མགོ་འཁོར་བཅུག་བྱས་ནས། དབུགས་འབྱུང་རྔུབ་ལ་མགོ་འཁོར་བཅུག་བྱས་ནས་དབུགས་བགྲང་བྱས་ནས། དབུགས་ལ་གྲངས་ཀ་རྒྱག་བྱས་ནས་མགོ་འཁོར་བ་དེ་ཡག་ཡོད། ཡག་ཡོད་པ་དེ་ག་རེ་ཟེར་ན། ད་ལྟ་དཔེ་བཤད་པའི་ནང་བཞིན་བྱས་ནས། དགུན་ཁ་གནམ་གྲང་མོ་གྲང་མོ་ཅིག་ལ་སོང་འདུག་བ། ད་དཔེར་ན་ང་རང་ཚོ་དེ་བ་ཅིག་ལ། འཚང་ཁ་ཞེ་དྲག་རྒྱག་ས་གི་དཔེར་ན་བསྡད་ས་དང་། ད་ནང་བཞིན་བྱས་ནས། འགའ་ཞིག་འགའ་ཞིག་ཡིན་ནའི་གློག་བརྙན་ལྟ་ག་འགྲོ་བའི་རང་གི་བསྡད་ས་དེ་ན་མི་གཞན་མ་ཅིག་བསྡད་འདུག་ན། གློག་བརྙན་ལྟ་ག་འགྲོ་དུས་སྐོར་ལ་སོ་སོ་ཡི་རྐུབ་བཀྱག་དེ་ཤོར་གི་རེད་བ། སོ་སོ་ཡི་རྐུབ་བཀྱག་དེ་ཤོར་བྱས་ནས་མི་དེ་ལ་ཡར་ལོངས་ཤོག་ཟེར་ནས་བཙན་དབང་འདྲ་བྱས་པ་ཡིན་ན། མི་ཁོང་ཁྲོ་ཚ་པོ་ཅིག་ཡིན་ན་རྒྱག་འདྲེ་རྒྱག་གི་རེད་བ། ང་ཚོ་རི་ལི་དེ་འདྲ་འགྲོ་དུས་སྐོར་མི་ཁོང་ཁྲོ་ཚ་པོ་འགའ་ཞིག་འགའ་ཞིག་རང་རྐུབ་བཀྱག་ཐོག་ལ་བསྡད་དེ་ཡར་མ་ལོངས་བྱས། ཨ་ནི་ཡར་ལོངས་ཤོག་ཟེར་དུས་རྒྱག་འདྲེ་རྒྱག་གི་འདུག་བ། འོ་དེ་ནི་བཙན་ཐབས་སུ་ཁོ་མ་བཀག་ཅེས་བྱས་ནས། དེ་ལས་མགོ་སྐོར་གཏོང་བྱས་ནས་རང་ཆུ་ཀླུང་དུ་བ་ཞིག་མར་དེད་ནས། ཆུ་ཀླུང་དུ་བ་ཞིག་ལ་ལྟད་མོ་ཆེན་པོ་ཞེ་པོ་ཞིག་འདུག་ཟེར་ནས་སོ་སོ་ཡང་མར་འགྲོ་བྱས་ནས་ལྟད་མོ་ལྟ་ག་འགྲོ་ག་བྱས། ཡང་ན་ནི་དེ་ནི་མི་ཟ་ཡ་དགའ་མཁན་དེ་འདྲ་ཅིག་ནི་ཟ་ཡ་དཔེ་དག་པོ་ཞེ་པོ་ཅིག་འདུག་དེ་འདྲ་ཅིག་བཙོང་ཁ་ཡོང་གི་འདུག་ཟེར་ནས་སོ་སོས་དེ་ཉོ་ཁ་འགྲོ་ནས་མར་འགྲོ་དུས་སྐབས་ལ་ཁོ་ཡང་ན་ནི་དེ་ནི་མི་ཟ་ཡ་དགའ་མཁན་དེ་འདྲ་ཅིག་ནི་ཟ་ཡ་དཔེ་དག་པོ་ཞེ་པོ་ཅིག་འདུག་དེ་འདྲ་ཅིག་བཙོང་ཁ་ཡོང་གི་འདུག་ཟེར་ནས་སོ་སོས་དེ་ཉོ་ཁ་འགྲོ་ནས་མར་འགྲོ་དུས་སྐབས་ལ་ཁོ་ཡ་ཡིན་པ་རེད་ཟེར་ནས་ཡར་ལངས་ནས་མར་སླེབས་འོང་དུས་མགྱོགས་པོ་མགྱོགས་པོ་ཡར་འགྲོ་ཅིག་རང་ཉིད་བསྡད་བཞག་གི་ཡིན་ན། ཨ་ནི་སོ་སོའི་བསྡད་ས་དེ་རག་གི་རེད། དེ་མ་གཏོགས་ཅི་ནས་བཙན་དབང་གཏོང་པ་ཡིན་ན་ཁོ་འགྲོ་རོགས་མ་བྱེད་ཅིག་རྒྱག་འགྲོ་ཤོག་གི་རེད། ཨོ་དེ་ནང་བཞིན་ཅི་ནས་སེམས་དེ་ཉོན་མོངས་པའི་བཙན་ཐབས་སུ་མ་བཀག་བྱས་ཅི་ནས་དབུགས་བགྲང་ཅི་ནས་དེ་བྱེད་དགོས་རེད། དབུགས་བགྲང་དུས་སྐབས་ལ་ད་གིན་རྣམ་སྣང་གི་ཆོས་བདུན་ལྡན་ལ་སོགས་པ་དེ་ཚོ་བྱས་ཚར་སོང་ན་ཨ་ནི་རང་གི་སེམས་ལ་བརྟག་དཔྱད་བྱས། སེམས་དེ་དགེ་སེམས་ཁྱད་པར་ཅན་ངོས་ནས་དགེ་བ་དད་པ་ལ་སོགས་པ་དེ་ཚོའི་ངོས་ནས་བསྡད་འདུག་ན་རང་འཇགས་བཞག་ནས་འགྲིག་གི་ཡོད། འགྲིག་གི་ཡོད་ས་རྣམ་སྣང་གི་ཆོས་བདུན་བདུན་མ་གཏོགས་བརྒྱད་ཟེར་མཁན་དེ་མི་དགོས་རེད། ད་དེ་འདྲ་མེད་པ་བྱས་ནས་སེམས་དེ་མི་དགེ་བ་ལ་སོགས་པ་དང་ཆགས་སོགས་ཉོན་མོངས་པ་དབང་དུ་གྱུར་དུ་ཡོད་ན་ལམ་སང་འདོད་པ་མ་འདོད་བྱས། ཨ་ནི་དབུགས་བགྲང་དུས་སྐབས་ལ་རང་གི་དབུགས་དེ་དུས་རྒྱུན་དུ་ཕར་འགྲོ་ཚུར་ཡོང་ནས་ཉི་མ་རེ་རེ་ལ་ཨ་ནི་དབུགས་ཞེ་པོ་ཅིག་ཕར་འགྲོ་ཡ་དང་ཚུར་ཡོང་ཡ་དེ་ཞེ་དྲག་འགྲོ་གི་ཡོད་རེད། ང་རང་ཚོ་གྲངས་ཀ་རྒྱག་གི་མ་རེད་བ། འོ་དེ་དུས་སྐབས་ལ་དབུགས་ལ་བརྟག་བྱས་ནས་དབུགས་རང་ཤུགས་ཀྱིས་ཁོ་ཕར་འགྲོ་ཡ་སྐབས་ལ་ད་ཕར་སོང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 ་འདྲ་བྱས། ཡང་དབུགས་ཚུར་ཡོང་དུས་སྐབས་ལ་ཚུར་སླེབས་སོང་སོང་སོང་འདྲ་བྱས་ནས་དེ་ལ་བློ་དབུགས་ཁང་པ་གཅིག་བརྩིས་བྱས་ནས་ཨ་ནི་གྲངས་ཀ་རྒྱག་སེམས་ལ་གྲངས་ཀ་རྒྱག་མ་གཏོགས་ཚོད་མ་གཏོང་པ་ལ་སོགས་པ་དང་ལག་པ་གི་གྲངས་ཀ་རྒྱག་དེ་འདྲ་མ་བྱེད་བྱས། སེམས་དེ་ནི་སེམས་ཀྱི་ཨ་ནི་གྲངས་ཀ་དེ་བརྩིས་བྱས་ནས་གྲངས་ཀ་དེ་བརྩིས་ནས་དབུགས་ཕར་བཏང་ཚུར་ཡོང་དུས་སྐབས་ལ་ཕར་འགྲོ་སོང་སོང་སོང་འདྲ་བྱས་ཚུར་ཡོང་སོང་སོང་སོང་འདྲ་བྱས་དེ་ལ་དབུགས་ཁང་པ་གཅིག་བརྩིས་ནས་འོ་དེ་ལ་གྲངས་ཀ་གཅིག་གཅིག་རེད་སོང་སོང་སོང་འདྲ་བྱས། ཡང་དབུགས་རང་ཤུགས་ཀྱིས་འགྲོ་གི་རེད་བ། ཕར་འགྲོ་ཚུར་ཡོང་དུས་སྐབས་ལ་གཉིས་སུ་སོ་སོ་བས་སེམས་དེ་ནི་ལ་བཟང་བསྡད་མ་གཏོགས་ཡང་ཁ་ནས་གྲངས་ཀ་བརྒྱབ་ནས་འགྲིག་མ་རེད། ཕྲེང་བ་འདྲ་ཅིག་གཏོང་པ་ཡིན་ནའི་འགྲིག་མ་རེད། སེམས་ཀྱི་གྲངས་ཀ་དེ་ཟིན་བྱས་ནས། ཨོ་ཏོ་དེ་ཟིན་ནས་ནི་བདུན་ཟེར་གྱི་གྲངས་ཀ་བརྒྱབ། དེ་མ་འགྲིག་ན་14ཟེར་གྱི་བདུན་གཉིས་ཟེར་གྱི། དེ་མ་འགྲིག་ན་བདུན་གསུམ་21ཟེར་གྱི། དེ་མ་འགྲིག་ན་28ཟེར་གྱི། ཨོ་དེ་འདྲ་གྱི་དབུགས་ཕར་འགྲོ་ཚུར་ཡོང་ཡ་དེ་ལ་མགོ་འཁོར་བསྡད་པ་ཡིན་ན་ནམ་ཞིག་ཚེ་ན་ཆགས་སོགས་ཉོན་མོངས་པ་དང་ལ་སོགས་པ་ཚང་མ་ཐམས་ཅད་ཞི་བྱས་ནས་སེམས་ཁོ་རང་རང་བས་སེམས་དྭངས་པོ་ཅིག་གནས་འདུག་གི་རེད་བ། སེམས་དྭངས་པོ་ཅིག་གནས་ཀྱི་རེད། སེམས་དྭངས་པོ་ཅིག་གནས་པ་དེའི་ཚེ་ན་དེ་ནས་གཞི་ནས་འགོ་བཙུགས་ཀྱི་འགོ་བཙུགས་ཀྱི་ནས་རྒྱལ་སྲས་ཁྱད་པར་ཅན་དེ་ཡར་གསལ་བཏབ་པ་ཡིན་ན་སེམས་དེ་ལས་སླ་ཞིག་དགོས་རེད་བ། དེ་མ་བྱས་ཀྱི་ཆགས་སོགས་ཉོན་མོངས་པ་ཡོད་ཡོད་པ་བྱས་ཀྱི་ནས་རྒྱལ་སྲས་ཁྱད་པར་ཅན་གསལ་འདེབས་པ་ཡིན་ན་ཕན་གྱི་མ་རེད། དབུགས་རྐྱང་རྐྱང་བགྲང་བྱས་ནས་དེ་བྱས། དབུགས་ཕར་འགྲོ་བའི་སྐབས་ལ་ནི་རང་གི་ཉོན་མོངས་དུག་གསུམ་ལ་སོགས་པ་མི་འགྱུར་བའི་ཚེ་ནག་ཐོམ་སེ་ནས་ཕར་འགྲོ་སོང་སོང་ནམ་དེ་ཚུར་ཡོང་པ།